ཧ་ལོ། ལགས་སོ། ད་དེ་རིང་ང་ཚོ་དེ་ཕི་ལ་ཌེལ་ཕི་ཡ་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱི་གཟིམ་ཁང་ནས་ཐད་གཏོང་ཞུ་གི་ཡོད། ཐད་གཏོང་འདི་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་རིང་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་སྔོན་གསུམ་བཅུ་དུས་དྲན་ནས་འགོ་བཙུགས་བྱས། ཨ་ནི་ཡོང་རྒྱུའི་གསུམ་བཅུ་དུས་དྲན་བར་དུ་ལོ་གཅིག་གི་རིང་ལ་ཡ་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་ལས་འགུལ། ཨ་ནི་ཨ་རིའི་ཕི་ལ་ཌེལ་ཕི་ཡ་གི་རང་བཙན་ཚོགས་ཁང་གི་མདུན་ནས་སྤེལ་དང་སྤེལ་བཞིན་པ་རེད། བྱས་ཙང་དེ་རིང་གོ་སྐབས་དམ་འཛིན་ཐོག་ནས་ནིའུ་ཡོག་ནས་ང་ཚོ་མི་སྣ་བཞི་ཅིག་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་ལ་ཞོགས་ཀས་མཉམ་ཞུགས་བྱས། ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཀྱི་གཟིམ་ཁང་ནས་ཐུབ་བསྟན་ཆོས་ཉིད་ལགས་དང་ལྷན་དུ་ཨ་ནི་བོད་རང་བཙན་འཐབ་རྩོད་པ་རྩོམ་པ་པོ་རྒྱལ་གཅེས་དོན་གྲུབ་ལྷ་དར་ལགས། དེ་སྔོན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ། ད་ག་ནང་བཞིན་ཨ་ནི་བོད་རང་བཙན་གྱི་ལས་འགུལ་ནང་ལོགས་ལ་ཡ་ཨ་ནི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཐེངས་མ་གཉིས་ཙམ་ཞུགས་མྱོང་མཁན་འདི་འདྲ་གི་རྒྱལ་གཅེས་པ་ཨ་ནི་དོན་གྲུབ་ལྷ་དར་ལགས་མཆོག་དང་ལྷན་དུ་ལ་ཡ་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དེ་དང་འབྲེལ་བའི་གི་ཐོག་ནས་རང་བཙན་དང་ལྷན་དུ་བགྲོ་གླེང་ཞིག་ཞུ་ཡ་ཡིན། བྱས་ཙང་ཨ་ནི་དེ་རིང་དེ་ལ་ལས་འགུལ་འདི་གི་ཐོག་ལ་ཡ་ད་དམིགས་བསལ་ཐོག་མ་བགྲོ་གླེང་མ་ཞུས་སྔོན་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་ཟླ་བ་10་ལྷག་ད་11་འགྲོ་གི་ཡོད། 11་འགྲོ་འགྲོ་ཡོད་རེད། དེ་འདྲ་ཅིག་གི་རིང་ལ་ཡ་ཨ་ནི་དེ་ནང་ལོགས་ལ་མྱོང་ཚོར་དང་ཅིག་གི་ཕན་ཐོགས་གྲུབ་འབྲས་འདྲ་བོ་ག་འདྲ་འདྲ་བོ་ཅིག་བྱུང་ཡོད་ན་ཟེར་བ། དེ་དང་འབྲེལ་བའི་ཐོག་ནས་དེ་རྗེས་ལ་ཨ་ནི་དྲི་བ་ཡིན་ན་ཨ་ནི་དོན་གྲུབ་ལགས་དང་དྲི་བ་ཞུས་རྗེས་འདུག་སེ་དེ་རིང་གི་ལས་རིམ་འདུག་སེ་འགོ་འཛུགས་ཞུ་ཡ་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་སླར་ཡང་མཇལ་བར་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་དམིགས་བསལ་ད་ལྟ་གོང་དུ་ངའི་ལས་འགུལ་གྱི་འབྲེལ་མཐུད་པ་རྒན་བསྟན་འཛིན་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། དེ་ད་རིང་དེ་ཆེད་དུ་མངགས་ནས་ཨ་ནི་ནིའུ་ཡོག་ནས་ཡ་འདུག་སེ་ཐུགས་འཚབ་ཆེན་པོའི་གི་ཐོག་ནས་འདིར་ཕེབས་པ་དང་། ལས་འགུལ་ལ་རྒྱབ་སྐྱོར་གནང་བྱས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཐུགས་སྣང་གནང་བསྡད་མཁན་ཅིག་རེད། འདི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་ད་ལྟ་ངས་ལས་འགུལ་གྱི་ཐོག་ལ་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ཨ་ནི་ཐོག་མའི་ཆ་ལ་ད་སོ་སོའི་གི་དམིགས་ཡུལ་དགོས་པ་རྒྱུ་མཚན་འདྲ་པོ་དེ། ད་ལྟ་བར་དུ་ཨ་ནི་ང་རང་ཚོ་སྒྲིག་འཛུགས་ཀྱི་ཨ་ནི་འགན་འཁྱེར་བྱས། ཚོགས་པ་སྒྲིག་འཛུགས་ཁག་གི་འགན་འཁྱེར་བྱས། ཨ་ནི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་འདྲ་མིན་སྣ་ཚོགས་མང་པོ་ཞེ་དྲག་སྤེལ་གནང་གི་ཡོད་རེད། རྗེས་སུ་ཡི་རང་རེད། བསྔགས་བརྗོད་ཞུས་ཡོད་པ་རེད། ང་རང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཉེ་བའི་ཆར་ནས་ཨ་ནི་འདུག་སེ་བྱས་བྱས་ཨ་ནི་ལོ་རེ་ནས་ལོ་རེ་ཉམས་རྒུད་ཕྱིན་བྱས། འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཉམས་རྒུད་དང་། ད་ག་ནང་བཞིན་གྱི་ཨ་ནི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་ཡར་འཚར་ལོངས་བྱེད་ཀྱི་ཡོད་དུས་སྒང་ནས། ད་འདི་འདྲའི་གི་ཨ་ནི་ཁོར་ཡུག་དེ་ཞེ་དྲག་མཐོང་ཡ་མེད་པ་བྱས་བྱས། འཐབ་རྩོད་ཀྱི་རང་བཞིན་ཅིག་ཡོད་རེད་པ། ག་ལེ་ག་ལེ་བྱས་བྱས་ང་རང་ཚོ་ཕྱི་ལོགས་ལ་ཨ་ནི་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་འབུམ་གཅིག་དང་ཁྲི་ལྔ་མ་ཟིན་ཅིག་ཡོད་རེད་དེ། འདི་གའི་ཚང་མ་ཨ་ནི་ཅིག་འཛམ་བུ་གླིང་གི་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལོགས་ལ་ཕར་སིམ་བྱས་འགྲོ་དུས་སྒང་ནས་ཨ་ནི་ཏོག་ཙམ་ཅིག་དངངས་འཚབ་སྐྱེས་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ཉེན་ཁའི་གནས་སུ་འགྱུར་གྱི་ཡོད་པ་ཅིག་དེ་ཡིན་དུས་ད་འདི་ལ་ཨ་ནི་སོ་སོའི་གི་སེམས་པས་མ་བཟོད་པ་བྱས་བྱས། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ཉིན་མཆོད་གནས་མཚན་མ་འཁྱོལ་བ། ངང་སྒུག་བྱས་ནས་བཞུགས་བསྡད་ཡོད་པ། མ་ཟད་པའི་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གིས་བསྟན་དགྲ་རྒྱ་ནག་དམར་པོའི་གི་གདུག་རྩུབ་མནར་གཅོད་ཀྱི་འོག་ནས་ཨ་ནི་དཀའ་ངལ་ལ་གདོང་ལེན་བྱས་བྱས། བློས་གཏོང་གནང་བྱས། མི་160་ཐམ་པ་གིས་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་དེ་བཏོན་པ་རེད། བཏོན་བྱས་གཅིག་མཐུད་གཉིས་མཐུད་ཀྱིས་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་དབྱེ་མེད་མང་པོ་ཅིག་གིས་ཨ་ནི་སྐུ་ལས་བསྐྱོན་བྱས། ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་འཛམ་བུ་གླིང་གི་མི་མང་གི་མདུན་ལ་གསལ་སྟོན་གནང་ཡོད་རེད་ད། གསལ་སྟོན་ག་རེ་ཞུས་པ་རེད་ཞུས་དུས་ཨ་ནི་འབོད་སྒྲ་གཉིས་རེད། སྐུ་གསོན་པོ་ལ་མེད་ཚིག་བཞི་པའི་སྐབས་ལ་ཨ་ནི་འབོད་སྒྲ་འདི་བོད་ལ་རང་དབང་དགོས། འབོད་སྒྲ་དང་པོ་དེ་རེད། གཉིས་པ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཟེར་དེ་འབོད་སྒྲ་གཉིས་པ་དེ་རེད། དེ་གཉིས་གཉིས་འབོད་སྒྲ་སྒྲོག་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་བྱས་མི་160་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་རེད། འདིའི་ཐོག་ལ་ང་རང་ཚོ་བོད་ཕྱི་ནང་གཉིས་ཀར་བཞུགས་པའི་བོད་རིགས་སྤུན་ཟླ་ཚོ་འདིའི་སྐབས་དང་འདིའི་དུས་ལ་ང་རང་ཚོ་མཆོད་འབུལ་སྨོན་ལམ་གནང་བ་རེད། གདུང་སེམས་མཉམ་སྐྱེད་གནང་བ་རེད། རྗེས་སུ་ཡི་རང་ཞུ་ཡས་རེད། མུ་མཐུད་ནས་གནང་གི་ཡོད་རེད་པས་ཟེར་ན་མུ་མཐུད་ནས་གནང་ཐུབ་ཀྱི་ཡོད་མ་རེད། གཙོ་བོ་འདིར་ད་གནད་འགག་འགྲོ་གི་དེ། མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། མུ་མཐུད་ནས་གདུང་སེམས་མཉམ་སྐྱེད་བྱེད་དགོས་ཀྱི་ཡོད་རེད། མུ་མཐུད་ནས་ཁོང་རྣམ་པ་ཚོ་གི་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གི་མངོན་འདོད་འགྲུབ་པ་བྱེད་ཡ་ལ་ང་ཚོས་འབད་བརྩོན་རབ་དང་རིམ་པ་ཞུ་དགོས་ཀྱི་ཡོད་རེད། སྒྲིག་འཛུགས་ཀྱི་ཐོག་ནས་འགན་བཞེས་དགོས་ཀྱི་ཡོད་རེད། ཚོགས་པ་སྒྲིག་འཛུགས་ཁག་གིས་འགན་བཞེས་དགོས་ཀྱི་ཡོད་རེད། མི་མི་རེ་ངོ་རེ་ནས་འགན་བཞེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ང་རང་སྒེར་གྱི་ངོས་ནས་ང་རང་ཁྱིམ་ཚང་གི་ངོས་ནས་ཨ་ནི་ད་ལས་འགུལ་མ་སྤེལ་ཀ་མེད་འདྲ་པོ་ཅིག་བྱུང་བ་རེད་ད། དེ་སྤེལ་བའི་སྐབས་ལ་ཐོག་མའི་ཆ་ལ་དམིགས་ཡུལ་སོ་སོའི་གི་ནི་རེ་བ་འདྲ་པོ་དེ་དེ་འདྲའི་ཅིག་གི་ཨ་ནི་ཅིག་རྒྱབ་སྐྱོར་དང་མི་མང་གི་ཆེ་མཐོང་དྲིལ་བསྒྲགས་དེ་འདྲ་ཡོང་གི་རེད་བསམ་པའི་རེ་བ་མེད་དེ། དེ་ལས་ལྷག་པ་ཅིག་གི་ཧ་ལས་པའི་གི་ཨ་ནི་རྒྱབ་སྐྱོར་མང་པོ་བྱུང་བ་རེད། མང་ཚོགས་ཁྲོད་ནས་བརྒྱུད་སྤེལ་ཡག་པོ་བྱུང་བ་རེད། ཁྱབ་སྤེལ་ཡག་པོ་བཏང་གནང་ཐུབ་པ་རེད། སེམས་འགུལ་ཡག་པོ་ཐེབས་ཡོད་རེད། སོ་སོ་སྒེར་ལ་ཡིན་ནའི་འབྲེལ་བ་གནང་མཁན་མང་པོ་འདུག་འདི་ཡིན་དུས་ཀ་ནི་ཨ་ནི་ངས་ལས་འགུལ་སྤེལ་བ་འདི་སྤེལ་གོ་ཆོད་ཤག་བསམ་པའི་གི་ཐོག་ནས་སོ་སོ་གི་འཚོ་བ་སྔར་ལས་ལྷག་པ་ཅིག་གི་འཚོ་བ་ཤུགས་ཆེན་པོ་དང་། ད་ག་ནང་བཞིན་གྱི་མ་འོངས་པ་ཡིན་ནའི་ཨ་ནི་བོད་རང་དབང་རང་བཙན་མ་ཐོབ་ཀྱི་བར་དུ་ལས་འགུལ་སྤེལ་དགོས་བསམ་པའི་གི་འདུན་པ་ཤུགས་ཆེན་པོ་བྱུང་། ད་ག་ནང་བཞིན་ང་ཚོ་ས་གནས་བླ་བྲང་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་འོག་ནས་སྟངས་འཛིན་འོག་ནས་ང་རང་ཚོ་མི་མང་གང་ལ་གང་འཚམ་ཅིག་ཚོགས་མི་ཡོད་རེད། ཁོང་རྣམ་པ་ཚོ་གི་ཡིན་པ་ཡིན་ནའི་དེ་གའི་ཐོག་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་རྒྱབ་སྐྱོར་གནང་བྱས། དེ་གའི་གི་འོག་ནས་སོ་སོའི་གི་གང་ལ་གང་འཚམ་ཅིག་གི་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་པ་ཡིན་ནའི་ང་ཚོ་ཡག་ལ་མཐའ་མེད་པ་དང་ཨ་ནི་རེ་བ་བཟང་ས་ནས་རྒྱག་དགོས་ཀྱི་ཡོད་དུས་ཨ་ནི་མུ་མཐུད་ནས་ཨ་ནི་འདི་གའི་ཐོག་ལ་འབད་བརྩོན་མུ་མཐུད་ནས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་བྱས་འདི་འབོད་སྐུལ་ཞུ་ཡ་གཅིག་ཡིན། ད་འདི་ནས་དེ་རིང་འདི་རང་བཙན་འཐབ་རྩོད་པ་རྩོམ་པ་པོ་རྒན་དོན་གྲུབ་ལྷ་དར་ལགས། ད་རྒན་ང་མཉམ་དུ་ལོ་མང་བྱས་ནས་ང་ཚོ་ངོ་ཤེས་བྱུང་བ་རེད། ངོ་ཤེས་བྱུང་ས་དེ་ང་ཚོ་ཁྱིམ་ཚང་གཅིག་ནང་ལོགས་ནས་ངོ་ཤེས་བྱུང་བཞག་པ་དེ་འདྲ་གང་ཡང་མ་རེད། ང་རང་ཚོ་བར་ལ་ཨ་ནི་ཅིག་རྒྱ་མིའི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་གྲང་ངར་དང་རླུང་འཚུབ་གངས་དང་དེ་འདྲས་ཀྱི་ཐོག་ནས་ཆུ་ཆར་པའི་འོག་ནས་ང་ཚོ་ཨ་ནི་ངོ་སྤྲོད་བྱུང་བཞག་པ་ཅིག་རེད། དགྲ་དེ་དགྲ་ངོ་ཤེས་པ་བྱས་བྱས། ཨ་ནི་དེ་འདྲས་ཀྱི་ཐོག་ལ་ང་ཚོ་ལས་འགུལ་སྤེལ་བའི་སྐབས་ནས་ ཕར་ཚུར་ངོ་ཤེས་བྱུང་བཞག་པ། བསམ་བློ་མཐུན་པ། བློ་ཁ་མཐུན་པ། དེ་འདྲས་བྱས་བྱས་ཨ་ནི་ང་རང་ཚོ་འབྲེལ་བ་བྱུང་བྱས། ཨ་ནི་འབྲེལ་བ་དེ་ཟབ་རུ་ཟབ་རུ་བྱས་བྱས། ཨ་ནི་ཅིག་ཕུགས་བསམ་དམིགས་ཡུལ་ལམ་མ་ནོར་བ། ཨ་ནི་ང་རང་ཚོ་གཅིག་མཚུངས་ཡིན་དུས་ཀ་ནི། ཨ་ནི་ལོ་རེ་ནས་ལོ་རེ་ང་རང་ཚོ་ཅིག་འབྲེལ་བ་དེ་ཟབ་རུ་ཟབ་རུ་འགྲོ་བྱས། ཨ་ནི་ད་ལྟ་བར་དུ་རྒན་ང་གཉིས་བར་ལ་དྲི་བ་དྲིས་ལན་རེད། ཨ་ནི་དེ་བ་བརྙན་ཐུང་ཅིག་ང་གཉིས་སྒེར་གྱི་ཐོག་ནས་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་ཁབ་དང་མི་རིགས་འཐབ་རྩོད་དགྲ་དེ་དགྲ་ངོ་ཤེས་པའི་ཐོག་འདི་གའི་ཐོག་ལ་སེམས་འཚབ་ཀྱི་ཐོག་ནས་ཨ་ནི་ང་གཉིས་བགྲོ་གླེང་མང་པོ་ཞུས་གྲུབ་པ་རེད། བཀའ་མོལ་ཞུ་བའི་གོ་སྐབས་གནང་བ་རེད། འདི་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ལྷག་དོན་དུ་རྒན་ཁོང་རང་ལྟ་བུ་ཆ་བཞག་པ་ཡིན་ན། བོད་ནས་ཚུར་ཕེབས་བཞག་པའི་གི་ཨ་ནི་ང་རང་ཚོ་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་བསྟན་དགྲ་རྒྱ་ནག་དམར་པོ་འོག་ལ་གདུག་རྩུབ་མནར་གཅོད་མྱོང་བྱས། ཨ་ནི་འདི་གའི་གི་བྱ་སྤྱོད་ལས་གསུམ་ཚང་མ་མཁྱེན་པའི་ཐོག་ནས་ཁོང་རྒྱ་གར་ལ་ཕེབས། མ་ཚད་པའི་བོད་ནང་གི་སོ་སོའི་གི་སྤུན་སྤུན་ཀྱག་གཉེན་ཉེ་ཚན་ཚང་མ་ཕར་བློས་གཏོང་གནང་བྱས། རྒྱལ་ཁབ་དང་མི་རིགས་དེ་རྩ་ཆེན་པོ་བརྩིས་བྱས། ཨ་ནི་ད་ལྟ་བར་དུ་ཅིག་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། ཨ་ནི་ཐོག་མཐའ་བར་གསུམ་ནས་གནོན་ཤུགས་ག་འདྲས་ཅིག་ཡོད་པ་ཡིན་ནའི། འདི་ག་ལ་གདོང་ལེན་མཐའ་གཅིག་ཏུ་གནང་བྱས། སྐུ་ངལ་བསྐྱོན་པ་ཡིན་དུས་ཨ་ནི་འདི་གའི་ང་རང་ཚོ་མི་མང་ཚང་མས་མཁྱེན་གྱི་ཡོད་རེད། མ་མཁྱེན་པ་ཐོག་ལ། མ་མཁྱེན་པ་མང་པོ་ཡོད་རེད། མ་མཁྱེན་པ་ཚོ་གི་ཐོག་ལ་ཨ་ནི་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ཁོང་གིས་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་ངས་རྒན་ལ་ཨ་ནི་གསུང་རོགས་གནང་། རྒན་གྱི་ལོ་རྒྱུས་མདོར་བསྡུས་ཅིག་ད་སྤྱིར་བཏང་ང་རང་ཚོ་མི་གི་ལོ་རྒྱུས་ཟེར་དུས་ཀ་ནི་རིང་པོ་ཞེ་དྲག་རེད། ལོ་10་གི་ལོ་རྒྱུས་ནང་ལོགས་ཡིན་པ་ཡིན་ན་ཧ་ལས་པའི་མང་པོ་གསུང་ཡ་ཡོད་རེད། དེ་ཡིན་དུས་ཀ་ནི་ད་ལོ་བཅུ་ཕྲག་མང་པོ་ཅིག་གི་རིང་གི་ལོ་རྒྱུས་དེ་ཡིན་དུས་ཀ་ནི་དམིགས་བསལ་གྱི་ཨ་ནི་གཟེངས་སུ་ཐོན་པ། ཨ་ནི་འབུར་དུ་ཐོན་པའི་གི་ཨ་ནི་མདུན་ལ་ཐོན་བྱས། ཨ་ནི་སོ་སོའི་གི་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་བློས་གཏོང་ཤུགས་ཆེན་པོ་གནང་བྱས། གནང་བསྡད་མཁན་གྱི་ཨ་ནི་སོ་སོའི་གི་ཁྱིམ་ཚང་དང་ཚང་མ་བློས་གཏོང་གནང་བྱས། ཨ་ནི་ཅིག་ཟས་བཅད་ངོ་རྒོལ་ཚར་མང་པོ་ཞུས་ཡོད་རེད། དངོས་གནས་ཨ་ཡིན་བསམ་བསམ་ཅིག་དེ་འདྲ་ག་འདྲས་ཞུ་ཡིན་ན་བསམ། ཅིག་ང་རང་ཚོ་བོད་པའི་གི་བཤད་སྲོལ་ལ་སྤྲུལ་པ་འདྲ་པོ་ཞིག་བསྟན་ཡོད་རེད་བ། སྤྲུལ་པ་འདྲ་པོ་ཞིག་བསྟན་མེད་འགྲོ་བསམ་བསམ་ཅིག་ད་ད་ལྟའི་ཆ་ལ་རྒན་གྱི་སྐུ་གཟུགས་གནས་སྟངས་ཡིན་པ་ཡིན་ན་ད་དཔེ་དེ་མ་དངོས་གནས་དྲང་གནས་ཅིག་གི་སྨན་མང་པོ་བཞེས་དགོས། ངས་སྨན་དེ་ག་མ་བཞེས་པ་ཡིན་ན་ད་ཧ་ལམ་འཚོ་ཐུབ་ཀྱི་མེད་པ་ཅིག་དེ་འདྲའི་གི་སྐུ་ངལ་ཅིག་ད་ད་ལྟ་བྱུང་སྟེ་དེ་ད་རྒན་ཁོ་རང་གི་ཅིག་བློས་གཏོང་མང་པོ་བྱས་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་ཡིན་དུས་འདིའི་ཐོག་ལ་རྒན་གྱིས་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཐད་གཏོང་གཟིགས་མཁན་ཐུབ་བསྟན་ལགས་ཀྱི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་མཁན་གྱི་ཤར་ནུབ་ཀྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་དང་པོ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་སྤྱིར་བཏང་འདི་ཐད་གཏོང་གི་བགྲོ་གླེང་འདི་ད་གི་ལས་རིམ་འབྲེལ་མཐུད་པ་དབང་འདུས་ལགས་གསུངས་པ་ནང་བཞིན་ད་ཐུབ་བསྟན་ལགས་ཀྱི་ལས་འགུལ་འདི་གི་སྐོར་ལ་ད་ཅིག་བགྲོ་གླེང་གི་ལས་རིམ་ཆགས་བསྡད་ཡོད་རེད། དེ་ཡང་ད་ཟླ་བ་ཁ་ཤས་ཅིག་སྔོན་ནས་ཐུབ་བསྟན་ལགས་ཀྱི་མཉམ་དུ་འདི་འདྲ་གི་ད་ཅིག་བགྲོ་གླེང་ཅིག་བྱེད་ཐུབ་ན་ཐུབ་བསྟན་ལགས་ཀྱི་དེ་འདྲ་དགོངས་གཞི་ཅིག་ཡོད་བ། ཨ་ནི་དེ་བྱེད་དུས་ད་དེ་རིང་དངོས་སུ་དེ་ཐུབ་བསྟན་ལགས་མཉམ་དུ་དེ་འདྲའི་གོ་སྐབས་རག་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐུབ་བསྟན་ལགས་དངོས་གནས་བྱས་ན་དེ་རིང་བགྲོ་གླེང་འདི་ད་ཐུབ་བསྟན་ལགས་ཀྱི་ལས་འགུལ་དེ་སྐོར་འདྲ་པོ་ཆགས་འདུག་ཡིན་ན་ད་ཐུབ་བསྟན་ལགས་ངོས་ནས་ཅིག་ངའི་མི་ཚེ་དང་འབྲེལ་བའི་སྐོར་དྲི་བ་ཅིག་གཏོང་བ་སོང་ཙང་ངས་དང་པོ་དེ་ལ་ལན་མ་ཞུས་སྔོན་ལ་ད་ཐུབ་བསྟན་ལགས་ངེད་གཉིས་འབྲེལ་བ་ཆགས་སྟངས་འདྲ་པོ་དེ་ད་ལྟ་ཐུབ་བསྟན་ལགས་ཀྱིས་འདི་གསུངས་ཡོང་དུས་ང་རང་ཅིག་དྲན་ཉེན་འདྲ་པོ་བྱས་སོང་། ད་དེ་སྤྱིར་བཏང་ད་ཐུབ་བསྟན་ལགས་ངེད་གཉིས་འབྲེལ་བ་བྱུང་བྱས་ནས་ད་ཕལ་ཆེར་ལོ་10་ལྷག་ཙམ་འགྲོ་གི་འདུག་རེད་བ། ད་དེའི་འབྲེལ་བ་འདྲ་པོ་དེ་མར་རྒྱུན་མཐུད་ཡ་དེ་ད་ག་རང་རེད། ཐུབ་བསྟན་ལགས་གསུངས་པ་ནང་བཞིན་ཅིག་རྒྱ་མིའི་གཞུང་ཚབ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན། དེ་ནས་རང་བཙན་གོམ་བགྲོད་ད་དེ་འདྲ་གི་ལས་འགུལ་མང་པོ་ཅིག་གི་ནང་ལོགས་ད་ང་ཚོ་མཉམ་དུ་གོམ་པ་བརྒྱབ་མཉམ་དུ་ལངས། དེ་ནས་མཉམ་དུ་སྐད་འབོད་བྱེད་ཀྱི་ནས་ད་མི་ལོ་10་ལྷག་ཙམ་འགྲོ་གི་ཡོད་རེད་ཨ་རིའི་ས་ཐོག་ད་དེ་ནས་དེ་ཐུབ་བསྟན་ལགས་ངེད་གཉིས་བར་གྱི་འབྲེལ་བ་དང་པོ་འགོ་ཚུགས་ས་དེ་ཁང་པ་དེ་ག་རང་རེད། ད་དེ་ཐུབ་བསྟན་ལ་ཕལ་ཆེར་དྲན་པ་བརྗེད་ཡོད་མེད་ཧ་གོ་མ་སོང་། ང་ད་ལྟ་དེ་དྲན་པ་གསོ་མཁན་རེད་བྱས་སོང་། ད་ལྟ་ཐུབ་བསྟན་ལ་དེ་ཞལ་ལག་མཆོད་ས་གི་ད་ལྟ་འདི་ཕ་ཇོ་རྒྱབ་ལོགས་ཀྱི་ཁང་པ་དེའི་ནང་ལོགས་ལ། ང་དང་ཆོས་སྐྱིད་ལགས་ད་ལྟ་སྔོན་མ་གཞོན་ནུའི་དྲུང་ཆེ་སྐབས་དེ་དུས་ང་གཞོན་ནུའི་ཚོགས་གཞོན་རེད། ཐུབ་བསྟན་ལགས་ངེད་གཉིས་ཉིས་སྟོང་། ཆོས་སྐྱིད་ལགས་ངེད་གཉིས་2012་ཀྱི་ལོ་མཇུག་ལ། ད་13་འདྲ་བོ་རེད། འདི་ཨ་རི་གི་མངའ་སྡེ་ཁག་15་ཟེར་སྐོར་སྐྱོད་བྱེད་པའི་སྐབས་ལ། འདི་ས་གནས་འདི་ལ་གཞོན་ནུ་གི་དཔལ་འབྱོར་འདུ་འགོད་དང་། དེ་ནས་བོད་པའི་རྩ་དོན་འཐབ་རྩོད་གོ་རྟོགས་སྤེལ་ཡག་གི་ཆེད་དུ་འདི་ལ་ས་གནས་འདི་ལ་ཅིག་བཅར་བ་རེད། དེ་བཅར་དུས་དེ་དགོང་དག་དེ་འདིའི་འདུ་འཛོམས་དེ་གོ་སྒྲིག་གནང་མཁན་དེ་ཐུབ་བསྟན་ལགས་ཀྱིས་གནང་ནས། ང་ཚོ་འདི་སྐད་ཆ་བཤད་ས་འདི་ཁང་པ་རྒྱབ་ལོགས་ཞལ་ལག་མཆོད་ས་ད་རང་སྒང་ལ། འདི་ས་འཁོར་འདིར་བསྡད་མཁན་མི་མང་དེ་ཚོ་སྐུ་ངོ་ཁ་ཤས་བསྡད་དེ། ཁ་ཤས་རྒྱབ་ལོགས་བསྡད། ཁ་ཤས་འདི་སྐས་འཛེག་སྒང་དུ་བསྡད། དེ་འདྲ་ཅིག་བྱས་པ་དྲན་གྱི་འདུག་དེ་བྱེད་དུས་དེ་དགོང་དག་མི་གང་ལ་གང་འཚམ་ཅིག་འཛོམས་ནས། ད་ང་ཚོ་ཐུབ་བསྟན་ལ་ངེད་གཉིས་འབྲེལ་བ་འགོ་བཙུགས་ཡ་དེ་དེ་འདྲ་འདྲ་བོ་ཅིག་འགོ་བཙུགས་པ་རེད། དེ་བྱས་ནས་ད་དགོང་དག་དེ་ཐུབ་བསྟན་ལགས་ནང་ལ་བསྡད། ཆོས་སྐྱིད་ལགས་ངེད་གཉིས། དེ་ནས་ཕྱི་ཉིན་མོ་ཞོགས་ཀས་མཐོང་འགྲོ་དུས་ང་དེ་གསལ་པོ་ཞེ་པོ་དྲན་གྱི་འདུག་ཞོགས་ཀས་ཆོས་སྐྱིད་ལགས་ངེད་གཉིས་མ་མཐོང་སྔོན་ལ་ཐུབ་བསྟན་ལགས་ཀྱིས་སྤུ་གུ་གསུམ་དེ་འདི་ལ་སྐད་བཏང་ནས། ཁོ་རང་ཚོ་གི་བོད་པའི་རྒྱལ་གླུ་དང་མི་མང་རང་གླུ་དེ་ཚོ་གཏོང་དེ་འདྲ་བྱས་སོང་། དེ་དུས་ང་དེ་དུས་ནས་སོ་སོ་ཅིག་དངོས་གནས་ཁོ་རང་ད་ད་ལྟ་དེ་ཐུབ་བསྟན་ལགས་མདུན་ལ་ང་ཅིག་ངོ་དགའ་སྤྲེལ་ལད་བྱེད་ཡ་དེ་འདྲ་གང་མིན། ང་རང་སེམས་ནང་ལ་ག་དུས་ན་དེ་གུས་བརྩི་ཆེན་པོ་ཡོད། ས་མཐའ་ཡུལ་མཐའ་གི་ལུང་པ་འདི་འདྲ་ཅིག་ལ། ཨ་ནི་ཡར་འཚར་ལོངས་བྱུང་མཁན་གྱི་བོད་པའི་སྤུ་གུ་གཞོན་སྐྱེས་དེ་ཚོ་ལ་དེ་འདྲ་གི་ཅིག་རྒྱལ་ཞེན་གྱི་སློབ་གསོ། སོ་སོའི་རྒྱལ་གླུ་གཏོང་ཡ་ཅིག་དེ་ནི་འཐབ་རྩོད་ཀྱི་ལས་རིམ་གྱི་ཆ་ཤས་དེ་ཚོ་ཆུང་ཆུང་དུས་ནས་དེ་འདྲ་བྱས་ནས་བསླབ་ནས་ཡར་གསོ་སྐྱོང་བྱེད་ཀྱི་ཡོད་པ་དེ་ལ། སོ་སོ་དེ་དུས་སེམས་ལ་སེམས་ཚོར་དང་ཅིག་དགའ་གུས་ཤུགས་ཆེན་པོ་བྱུང་སོང་། དེ་བྱེད་དུས་ད་ད་ལྟ་ངའི་བརྙན་དེ་ཐད་གཏོང་བརྒྱུད་ནས་རྣམ་པ་ཚོ་ཞུ་ཡ་ལ་ད་ག་རང་ཡིན། གནས་ཚུལ་གལ་ཆེ་ཤོས་དེ་ང་ཚོ་ཁྱིམ་ཚང་ནས་ད་འཐབ་རྩོད་ཀྱི་འགན་འདྲ་བོ་དེ་འཁྱེར་ཐུབ་པ་ཡིན་ན། ཨ་ནི་ད་ལྟའི་མི་རབས་རྒན་པ་གི་འཐབ་རྩོད་དེ་གཞོན་སྐྱེས་ལ་རྩིས་སྤྲད་ཡག་གི་ལམ་ཁ་ཡག་ཤོས་དེ་ད་དེ་ཆགས་བསྡད་ཀྱི་ཡོད་རེད། ཐུབ་བསྟན་ལགས་ཁོ་རང་ལ་བུ་ཕྲུག་གསུམ་ཡོད་རེད། ད་གསུམ་ཀ་དངོས་གནས་ཁོ་རང་བོད་སྐད་གཙང་མ་རྒྱག་ཐུབ་མཁན། བོད་ཡིག་འབྲི་ཀློག་གང་ལ་གང་འཚམ་གྱི་དཔེ་མི་སྲིད་ཡག་པོ་ཡོད་མཁན། དེ་ནས་ཅིག་ཐུབ་བསྟན་ལགས་ཁོ་རང་གི་ད་ལྟ་འཐབ་རྩོད་ཀྱི་ལས་རིམ་དེ་ཚོ་ནང་ལོགས་ལ་ཡིན་ན་ལས་རྦད་དེ་ནང་མི་ཚང་མ་གི་ཁོ་རང་གི་བཟའ་ཚང་རེད། བུ་ཕྲུག་རེད། ཚང་མ་གི་རྒྱབ་སྐྱོར་ཚད་མཐོན་པོ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བུ་ཕྲུག་དེ་ཚོ་འདྲ་བོ་ཆ་བཞག་པ་ན་ད་ད་གིན་ལས་འགུལ་སྐབས་ལ་གསུངས་པ་ནང་བཞིན་ཅིག་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་འགུལ་གྱི་ནང་ལོགས་ལ་ཆ་ཤས་ལེན་ཡ་འགོ་ཁྲིད་ཡ་ད་དེ་འདྲའི་བྱས་བྱས་ནས་གང་ལྟར་འཐབ་རྩོད་འདྲ་བོ་དེ་དངོས་གནས་ཐུབ་བསྟན་ལགས་ཀྱི་ཁྱིམ་ཚང་འདྲ་བོ་ཆ་བཞག་པ་ན་ད་འཐབ་རྩོད་འདི་དངོས་གནས་ཀྱི་ད་རྒྱུན་འདྲ་བོ་ཅིག་མཐུད་བྱས་ནས་འཐབ་རྩོད་དེ་སོ་སོ་གི་འགན་འཁྱེར་བ་མ་ཟད་ད་བུ་རབས་ཚ་རྒྱུད་ལ་ཡང་མར་རྩིས་སྤྲད་སྟངས་འདྲ་བོ་དེ་དངོས་གནས་ཀྱི་ཚད་ལོངས་པ་ཅིག་ཡོད་རེད། དེ་བྱེད་དུས་ད་དེ་ང་ཚོ་གི་མིག་དཔེ་ལྟ་ཡ་ཅིག་རེད་དྲན་གྱི་འདུག་ད་དེ་ནས་ད་ལྟ་ཐུབ་བསྟན་ལགས་ཀྱིས་ང་ལ་དྲི་བ་ཅིག་བཏང་བ་རེད། ད་ངའི་མི་ཚེ་དང་འབྲེལ་བའི་སྐོར་ལ་ངོ་སྤྲོད་ཅིག་དགོས་རེད་གསུངས་པ་རེད། ད་དེ་དངོས་གནས་དགོས་མཁོ་ག་ཚོད་ཡོད་མེད་མི་ཤེས། དེ་ཡིན་ན་ཐུབ་བསྟན་ལགས་ཀྱི་རེ་འདུན་ཡིན་པ་སོང་ཙང་ངས་ད་དེ་ཚིག་ཁ་ཤས་ཅིག་ནང་ལ་མར་ཞུས་པ་ཡིན་ན། ང་རང་ད་ཁོ་བོད་པ་ཅིག་ཡིན་པའི་ཆ་ནས་འགྲོ་བ་མི་ཅིག་དེའི་ནང་ལོགས་ནས་བོད་པ་ཅིག་ཡིན་པའི་ཆ་ནས་ད་སོ་སོ་བོད་པ་ང་ཚོ་ཚང་མ་ལ་འགན་རེ་རེ་ཡོད་རེད། ད་གིན་ཐུབ་བསྟན་ལགས་གསུངས་པ་ནང་བཞིན་མི་རེ་རེ་ལ་འགན་ཅིག་ཡོད་པའི་རྒྱུ་མཚན་གྱིས་ཐུབ་བསྟན་ལགས་ཀྱི་ལས་འགུལ་འདི་ཁོ་རང་གི་ཁྱིམ་ཚང་གི་འགོ་བཙུགས་དགོས་ཡ་འགན་འཁྱེར་དགོས་ཡ་རྒྱུ་མཚན་བཤད་པ་ནང་བཞིན་ང་ཡང་བོད་པ་ཅིག་དུས་ངའི་རྒྱབ་ལོགས་ལ་ཡང་འགན་ཅིག་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ང་འདྲ་བོ་ཆ་བཞག་ན་བོད་ནས་ཚུར་སླེབས་ནས་གསར་འབྱོར་བྱས། དེ་ནས་བོད་ནང་ལ་བསྡད་པའི་སྐབས་ལ་སྐད་ཆ་དྲང་པོ་བཤད་པ་ཡིན་ན་ང་ཚོ་གི་གནས་སྟངས་མང་པོ་ཅིག་མཐོང་ཡོད་རེད་དེ། དངོས་གནས་ཀྱི་ཅིག་འཐབ་རྩོད་དང་འབྲེལ་བ་གི་ཤོག་བུ་སྡེར་མ་གཅིག་བོད་ནང་ལོགས་ལ་ལྟ་ཀློག་བྱེད་ཡག་གི་གོ་སྐབས་དང་རང་དབང་ཡོད་མ་རེད། དེ་བྱེད་དུས་བོད་པའི་རྒྱལ་རབས་ཀྱི་ལོ་རྒྱུས་གཏིང་རིང་པོ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། ཡིན་ནའང་ང་ཚོ་གི་ང་འདྲ་བོ་ཅིག་ད་ག་རེ་ཤེས་དགོས་རེད་ཟེར་ན། ང་རང་གི་མིག་གི་མདུན་ལ་ད་ང་རང་གི་ཨ་ཕ་དེ་ང་ལོ་བཞི་ལྔ་བྱེད་པའི་སྐབས་ལ་གང་ལྟར་སྲོག་ཤོར་བ་རེད། དེ་ཤོར་སྟངས་འདྲ་བོ་དེ་ངའི་ཨ་ཕ་དེ་སྔོན་མ་ཆུ་བཞི་སྒང་དྲུག་གི་དམག་སྒར་དང་དམག་དང་འབྲེལ་བ་ཡོད་པ་སྔ་རྗེས་མང་པོ་ལ། ཨ་ནི་ལྷག་པར་དུ་1969་ལ་ཤོ་སྟར་ལྷོ་གསུམ་དང་ད་ངའི་ཕ་ཡུལ་ལྕམ་མདའ་གི་གཡས་གཡོན་ལ་དེ་ནས་ཨ་རི་གི་གོ་ལག་གནམ་ཐོག་ནས་གཡུགས་ནས་ད་དེ་ཚོ་ཆུ་བཞི་སྒང་དྲུག་གི་འཇབ་དམག་གི་ལེན་ག་འགྲོ་བའི་གི་ད་དེའི་དམག་གི་སྡེ་ཚན་ནང་ལ་ངའི་ཨ་ཕ་ཡོད་རེད། དེ་འདྲ་བྱེད་དུས་1969་ལ་ད་ལྕམ་མདའ་ལ་ཨ་རི་གི་གོ་མཚོན་གཡུག་ཡ་གི་གནས་ཚུལ་དང་འབྲེལ་བྱས་ནས་ད་ངའི་ཨ་ཕ་ཁོང་ཚོ་དེ་ལེན་ག་ལ་ཕྱིན་ནས་ད་དེའི་རྒྱབ་ལྗོངས་ཅིག་གི་ཐོག་ནས་རྒྱ་ནག་གིས་འཛིན་བཟུང་བྱས། དེ་ནས་འཛིན་བཟུང་བྱས་པའི་སྐབས་ལ་ད་རྒྱ་ནག་གིས་དཔེ་གཅར་རྡུང་ཧ་ལས་པའི་གི་གཅར་རྡུང་ད་དངོས་གནས་ཡ་ང་བ་བཏང་བྱས་ནས་ད་ ང་སྤྱིར་བཏང་ད་ད་ལྟ་ང་རང་གི་ཨ་ཕ་གི་གདོང་པ་ག་འདྲ་ཡོད་པ་ངས་ཁྱོན་ནས་དྲན་གི་མི་འདུག་ག་རེ་བྱས་ལ་ང་དེ་དུས་ལོ་4་ད་5་ཟིན་མ་ཟིན་འདྲ་བོ་དེ་འདྲ་ཡིན་ས་རེད་ཕལ་ཆེར། དེ་འདྲ་བྱེད་དུས་ངའི་ཨ་ཕ་གི་ད་ལྟ་ཞྭ་མོ་དེ་དང་རྐང་པ་གི་རྨ་དེ་གཅིག་པུ་དྲན་གི་འདུག་ངས། ད་དེ་བྱེད་དུས་ངའི་ཨ་ཕ་རྒྱ་མིས་འཐབ་རྩོད་ཞེ་པོ་གཏོང་ནས་རྐང་པ་གཉིས་ཀ་རྦད་དེ་བཅག་ནས་ད་སྨན་བཅོས་ཀྱི་མཐུན་རྐྱེན་ཡོད་མ་རེད་པ། སྨན་བཅོས་ཀྱི་མཐུན་རྐྱེན་མེད་དུས་ཙམ་པ་ལ་ད་དུག་ལོག་དང་གཅིག་སྨན་བཅོས་ཀྱི་མཐུན་རྐྱེན་ཡག་པོ་མེད་དུས་རྐང་པ་འདི་མ་ད་ཚང་མ་རྣག་བརྒྱབ་ནས་མར་རུལ་ནས། སྨན་བཅོས་ཀྱི་མཐུན་རྐྱེན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲ་བྱས་ནས་སྨན་ཁང་ཡང་འགྲོ་ས་ཡོད་མ་རེད། འགྲོ་ཡག་གི་མཐུན་རྐྱེན་མེད་དུས་ནང་རང་ལ་ལྷག་རེད། ད་དེ་འདྲ་བྱས་ནས་ལོ་དང་ཟླ་བ་ག་ཚོད་ལྷག་ཡོད་པ་དེ་ནང་རང་ལ་རྐང་པ་དེ་དེ་འདྲ་ཅིག་རྣག་བརྒྱབ་རུལ། དེ་ནས་སྨན་བཅོས་ཀྱི་མཐུན་རྐྱེན་མ་བྱུང་ནས་ངའི་ཨ་ཕ་དེ་འདྲ་བྱས་ནས་གྲོངས་ཕྱིན་པ་རེད། ད་ང་ཚོ་ག་རེ་ལབ་དགོས་རེད། ངའི་མིག་གི་མདུན་ལ་ད་དངོས་གནས་ཚུལ་གྱི་ཁྱིམ་ཚང་གི་དཀའ་སྡུག་ཅིག་ཡོད་རེད་བ། ད་དེ་ངའི་མིག་གི་མདུན་ལ་མཐོང་བ་དེ་ད་ང་གི་བོད་པའི་འཐབ་རྩོད་ཀྱི་ཆ་ཤས་ཅིག་མཐོང་བ་དེ་ད་དང་པོ་དེ་ཡིན་གྱི་རེད། གནས་སྟངས་དེ་འདྲ་ཅིག་གི་བརྒྱུད་རིམ་ནང་ལོགས་ལ་ངའི་ཨ་ཕ་དེ་གྲོངས་ཕྱིན་པ་རེད། ཨ་ཕ་དེ་འཐབ་རྩོད་ཀྱི་འོག་ལ་གྲོངས། སྨན་བཅོས་ཀྱི་མཐུན་རྐྱེན་གང་ཡང་མེད་པ་ཐོག་ནས་གྲོངས་ནས། ད་ཨ་ཕ་གི་ནག་ཉེས་འདྲ་བོ་དེ་ཨ་ཕ་གྲོངས་ཟེར་དུས་ངའི་ཨ་མ་གི་སྒང་ལ་དེ་ཞྭ་མོ་འདྲ་བོ་དེ་གཡོགས་ཕྱིན་ནས། ཨ་ནི་མཐའ་མ་ཨ་ཕ་གྲོངས་ཚར་དུས་ད་ཨ་ཕ་གི་འཐབ་རྩོད་འདྲ་བོ་དེ་ཨ་མ་སྒང་ལ་གཏོང་བ། ད་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དེ་འདྲ་གི་གནས་ཚུལ་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ད་ང་འདྲ་བོ་ནི་དེ་དུས་དཔེ་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཡིན་དུས་མི་ཡི་སྐྱེ་འཆི་ལབ་དེ་ཡག་པོ་ཅིག་ངོ་འཕྲོད་ཀྱི་ཡོད་མ་རེད། མི་ཤི་ན་ཚུར་ལོག་ཡོང་ཡ་ཡོད་པ་གི་ངོས་འཛིན་བྱས་དེ་ནི་དེ་འདྲ་གི་ཕྲུ་གུ་ཆུང་ཆུང་ཅིག་རེད། ངའི་ཨ་མ་གིས་ལབ་གི་རེད། ང་ཆེན་པོ་ཡར་ཆགས་དུས་ཙམ་པ། ཁྱོད་རང་གི་ཨ་ཕ་གྲོངས་པ་གི་སྡུག་བསྔལ་ཁ་ཐུག་མྱོང་བ་དེ་ལས་ཁྱོད་རང་གི་ཨ་ཕ་གྲོངས་ཚར་བའི་རྗེས་ལ་ལོ་མང་པོ་ལ་ཁྱོད་རང་གིས་ང་ལ་དཔེ་སྡུག་པོ་བཏང་སོང་ལབ་གི་རེད་ཨ་མ་གིས། ད་དེ་ག་རེ་ལབ་དགོས་རེད་ཟེར་ན། ཨ་ཕ་གྲོངས་བྱས་ནས་ཨ་ཕ་གི་ཕུང་པོ་འཁྱེར་འགྲོ་ས་གི་ལམ་ཁ་ཅིག་ཡོད་ར། དུར་ཁྲོད་ནང་ལ་ཨ་ཕ་གི་ཕུང་པོ་འཁྱེར་འགྲོ་དུས་ཙམ་པ་ལ། ད་དེ་དུར་ཁྲོད་ཀྱི་ལམ་ཁ་ལ་དགོང་མོ་རྟག་པར་ཉི་མ་ཕར་ལྷག་དུས་ཙམ་པ་ངས་སྒུག་བསྡད་ཀྱི་རེད་ལབ་འདུག་ངའི་ཨ་ཕ་ལོག་ཡོང་གི་རེད་ལབ་སྒུག་བསྡད་ཀྱི་རེད་ལབ་འདུག་ད་དེ་གིས་ངའི་ཨ་མ་ལ་དཔེ་སེམས་པ་ལ་སྡུག་བཞག་སོང་ལབ་འདུག་ད་དེ་འདྲ་ཅིག་གི་སྐབས་ལ་གང་ལྟར་ང་ལོ་ཚོད་དེ་ག་ཙམ་སྐབས་ལ་ངའི་ཨ་ཕ་གྲོངས་པ་རེད། ད་ཨ་ཕ་འདྲ་བོ་ང་རང་གི་ད་ཨ་ཁུ་ཨ་ཞང་ཨ་མྱེས་བྱས་བྱས་ནས་ཆུ་བཞི་སྒང་དྲུག་གི་དམག་དང་འབྲེལ་བ་རང་གི་ཐོག་ནས་ད་ངའི་ནང་མི་སྤུན་མཆེད་ཨ་ཁུ་ཨ་ཞང་ཨ་ཕ་བྱས་བྱས་ནས་མི་ལྔ་ད་རྒྱ་མི་གིས་གང་ལྟར་འཛིན་བཟུང་གཅར་རྡུང་གི་འོག་ལ་སྲོག་ཤོར་བ། བཙོན་འོག་ནང་ཚུད་པ། ད་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་བྱུང་བྱས་ནས། ད་དེ་ངས་ཆུང་ཆུང་སྐབས་ལ་ད་དེ་གནས་ཚུལ་འདྲ་བོ་དེ་ངས་མཐོང་མྱོང་རེད། དེ་མ་གཏོགས་ཀྱི་བོད་པའི་རྒྱལ་རབས་ཤོག་གཅིག་ཀློག་ཡག་གི་རང་དབང་ཡོད་མ་རེད་བོད་ནང་ལོགས་ལ་ར། གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ལ་ང་རྒྱ་གར་ལ་ཡོང་ནས་ད་སོ་སོ་གི་ཅིག་གི་རྒྱལ་རབས་ལོ་རྒྱུས་འདྲ་བོ་ཅིག་གང་ལ་གང་འཚམ་སྦྱང་དོ་སྣང་བྱེད་དུས་ཙམ་པ་ལ་ད་འཐབ་རྩོད་ནང་ལོགས་ལ་ཁོ་ཁྱིམ་ཚང་གི་ཤ་འཁོན་ཙམ་མ་ཡིན་པར་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཤ་འཁོན་དང་འགན་འཁྲི་དེ་ད་སོ་སོ་གི་མགོ་ཚོས་ཡོང་བའི་སྐབས་ལ་སེམས་ནང་ལོགས་ལ་དེ་གི་ཚོར་བ་དང་ད་ན་ཟུག་དེ་ཁོ་རང་བཞིན་གྱི་མི་སུ་ཡིན་ན་ཡོང་ཡ་ཅིག་རེད་བ། དེ་བྱེད་དུས་ཙམ་པ་ད་སོ་སོ་འཐབ་རྩོད་ནང་ལོགས་ལ་མར་ཚུད་ཡག་གི་འགོ་བཙུགས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད་དྲན་གྱི་འདུག་ད་དེའི་བརྒྱུད་རིམ་ནང་ལོགས་ལ་ང་བཙན་བྱོལ་ལུང་པ་ལ་སླེབས་ནས་ད་ངས་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གི་ལས་ཀ་མང་ཤོས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལ་བྱས་ཡོད་རེད། ད་དེ་ངས་ས་གནས་ལོ་6་དང་དབུས་ལོ་6་བྱས་ནས་ལོ་12་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཚོགས་པ་སྒྲིག་འཛུགས་ཀྱི་རྐུབ་བཀྱག་བཀག་པ་ཙམ་མ་ཡིན་པར་དངོས་གནས་ཀྱི་ཚོགས་པ་སྒྲིག་འཛུགས་དེ་གི་ལྟ་བ་ལངས་ཕྱོགས་ལ་དཔག་པའི་གི་སོ་སོ་གི་ལྟ་བ་ལངས་ཕྱོགས་དེ་ག་རང་ལ་བརྩི་སྲུང་བྱེད་ཀྱི་ནས། ཚོགས་པ་དེ་གི་སྒྲིག་གཞི་དང་ཚོགས་པ་དེ་གི་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་གྱི་གྲོས་ཆོད་ལ་རྩ་འཛིན་བྱེད་པའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ཡོད་ན་འདྲ། ལས་འགུལ་སྤེལ་དགོས་ཀྱི་ཡོད་ན་འདྲ། སྐད་ཆ་བཤད་པའི་སྐབས་ལ་གཅིག་ངོ་སྲུང་འཛེམ་ཟོན་མེད་པར་ཚོགས་པ་གི་རྩ་དོན་ལངས་ཕྱོགས་རང་བཙན་ལ་སྲོག་ནང་བཞིན་སེམས་བྱས་ནས་སྐད་ཆ་བཤད་ཐུབ་ཡ། ལས་འགུལ་གྱི་སྤེལ་བའི་སྐབས་ལ་ཡིན་ན་ཁ་ནས་བཤད་ནས་ཨ་ནི་དེ་རྐུབ་བཀྱག་སྒང་བསྡད་བཞག་པ་མ་ཡིན་པ། ཁ་ནས་བཤད་པ་ནང་བཞིན་སོ་སོ་གི་གོམ་བགྲོད་ཀྱི་སྣེ་ཁྲིད་བྱེད་དགོས་ཀྱི་ཡོད་ན་འདྲ། ཟས་བཅད་ངོ་རྒོལ་བྱེད་དགོས་ཀྱི་ཡོད་ན་འདྲ། གང་ལྟར་ཅིག་ད་སྤྱི་ཚོགས་ནང་ལོགས་ལ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་དེ་བྱེད་ཡག་ཅིག་གི་དམ་བཅའ་དང་དམིགས་ཚད་ཅིག་གི་ཐོག་ནས་སོ་སོ་གི་འགྱོད་པ་མེད་པ་གི་ད་ཅིག་དེ་འདྲ་གི་གོམ་པ་བརྒྱབ་ནས་ད་ཡོང་བའི་སྐད་ཆ་རེད་ལགས། ལགས་སོ། ཐུགས་རྗེ་གནང་། ད་ལྟ་རྒན་གྱིས་གསུངས་པའི་བརྒྱུད་རིམ་ནང་ལོགས་ནས་རྒན་གྱིས་སྤྱིར་བཏང་ལོ་རྒྱུས་ཞེ་དྲག་རྒྱས་པོ་རེད་དེ། ཡིན་པ་ཡིན་ནའི། ད་ལྟ་བར་དུ་ཕྱག་ལས་གནང་བའི་འཐབ་རྩོད་དང་རྩ་དོན་གྱི་ཐོག་ལ་འགན་བཞེས་བྱས་ཨ་ནི་གནང་བའི་བརྒྱུད་རིམ་ནང་ལོགས་ནས་རྒན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་གོམ་བགྲོད་ཀྱི་ལས་འགུལ་ཚར་གཉིས་མཉམ་དུ་འདུག་སེ་ཞུས་པ་རེད། ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ། ཕི་ལ་ཌེལ་ཕི་ཡ་ནས་DC་བར་དུ་འདུག་སེ་བྱས་བྱས་ལས་འགུལ་ཚར་གཉིས་འདུག་སེ་སྤེལ་རྒྱུ་བྱུང་བ་རེད། དེའི་རིང་དེ་ལ་ཡིན་པ་ཡིན་ནའི་རྒན་ཁོ་རང་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་ཞོགས་སྔ་ལངས་དགོང་ཅིག་ཕྱི་པོ་བཞུགས་བྱས། ཨ་ནི་ཅིག་ དགོང་དག་ཡིན་ནའི་ད་ཉི་མ་ཉིན་གང་ང་ཚོ་སྐད་འབོད་བྱས་བྱས་ཕེབས། ཨ་ནི་དགོང་དག་ཕྱི་པོ་མི་ཚང་མ་ཐང་ཆད་བྱས། ཨ་ནི་མི་ཚང་མ་ལྷོད་ལྷོད་ཅིག་བསྡད་བསྡད་པ་ཡིན་ནའི་རྒན་གྱིས་མ་ཟིན་པ་བྱས་བྱས། ཨ་ནི་ཅིག་ཡང་གང་ཐུབ་ཐུབ་ཅིག་གིས་ནུས་པ་སྤུངས་བྱས། ཅིག་ཉི་མ་གཅིག་གི་ལས་འགུལ་འདི་གས་ཨ་ནི་ཕར་གང་ཐུབ་ཐུབ་བརྒྱུད་སྤེལ་འགྲོ་ཡས་ཀྱི་ཐབས་ལམ་གྱི་ཐོག་ནས་རྩོམ། ཨ་ནི་ཅིག་དེ་ཉིན་ཐོ་དེ་གས་ཉིན་རེ་ཉིན་རེ་ཁ་ཐུག་ཁ་ཐུག་ཁ་ཐུག་ཕར་བཏང་ན་དེ་གའི་ཐོག་ལ་ཕྱི་པོ་བར་དུ་བཞུགས། འོ་འདུག་གནང་བ་དེ་གས་ང་ཚོ་དཔེ་གསལ་པོ་དྲན་གྱི་འདུག་དངོས་གནས་དྲང་གནས་རེད། ཧ་ལས་པའི་སྐུ་ལས་བསྐྱོན་པ་རེད་རྒན་གྱིས། གོམ་བགྲོད་ཀྱི་འགན་གཙོ་བོ་རྒན་ཁོ་རང་གིས་བཞེས་པ་རེད་ལ། ད་ག་ནང་བཞིན་གྱི་ཅིག་གོམ་བགྲོད་གནང་པའི་བརྒྱུད་རིམ་ནང་ལོགས་ནས་ཡིན་པ་ནས་སྐུ་ངལ་ཆེ་ཤོས་སྐྱོན་མཁན་དེ་རྒན་ཁོ་རང་རང་གནང་བ་རེད། དེ་ཏན་ཏན་ཅིག་གི་གསལ་པོ་སོང་སོང་། ཨ་ནི་དེ་ཡིན་དུས་དེ་ག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་ཨ་ནི་དེ་འདྲའི་གི་ཐོག་ལ་དེ་ག་ཚོད་རེད། ལས་འགུལ་སྤེལ་གནང་རོགས་གནང་བྱས་བྱས་སེམས་ཤུགས་མ་ཆག་པ་ཐོག་ནས་གནང་རོགས་གནང་དེ་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་ཉེ་བའི་ཆར་ལ་ངས་ཏོག་ཙམ་གནས་ཚུལ་གོ་ཡ་གཅིག་བྱས་པ་ཡིན་ན། ཁ་སང་ཉེ་ཆར་ངས་གཞོན་སྐྱེས་བུ་མོ་གཅིག་ཐུག་བྱུང་། བོད་ནས་ཚུར་ཕེབས་བཞག་པས། དེ་གིས་ག་རེ་གསུངས་པ་ཞུས་པ་ན། རྒྱ་གར་ལ་སླེབས་ནས་ཨ་ནི་མ་གཏོགས་ཀྱི་བོད་ནང་ལ་ཚུར་ཡོང་དུས་ཀ་ནས་རང་བཙན་མ་གཏོགས་ཀྱི་སེམས་ལ་དྲན་རྒྱུ་ཁོ་རང་མེད། རང་བཙན་མ་གཏོགས་རྩ་བ་ཉིད་ནས་དྲན་རྒྱུ་ཁོ་རང་མེད། རང་དབང་དགོས་ཀྱི་ཡོད་པ་དང་རང་དབང་རང་བཙན་ལེན་དགོས་ཀྱི་ཡོད་པ་འདི་མ་གཏོགས་བསམ་བློ་འཁོར་ཡ་ཁོ་རང་མེད། ཨ་ནི་ཕྱི་རྒྱལ་ལུང་པ་ཚུར་སླེབས་ནས་སོང་ནས་ཨ་ནི་དེ་ལ་ཨ་ནི་རང་དབང་རང་བཙན་ཟེར་ཡ་འདི་ཞེ་དྲག་གི་ཨ་ནི་ཉམས་རྒུད་འགྲོ་བསྡད་ཡོད་པ་མཐོང་བྱུང་། ཨ་ནི་དེ་གའི་ཐོག་ལ་ཨ་ནི་ཤུགས་སྣོན་རྒྱག་ཐུབ་ཀྱི་མེད་པ། ཨ་ནི་འདི་གའི་ལ་འགོག་རྐྱེན་མང་པོ་འཕྲད་ཀྱི་ཡོད་པ་འདི་གའི་དཔེ་མི་སྲིད་བློ་ཕམ་བྱུང་སོང་བྱས་བྱས། ཉེ་བའི་ཆར་ལ་ང་འདི་བུ་མོ་གཅིག་གིས་ང་འདི་འདྲས་གསུང་གི་འདུག་དེ་ཡིན་དུས་ཀ་ནས་བོད་ནང་ལ་བསམ་བློ་ད་ག་རང་མ་གཏོགས་ཡོད་མ་རེད། དེ་ནང་ནས་ཨ་ནི་གཅིག་བོད་ནང་ལོགས་ལ་གཅིག་ཆོལ་ཁ་གི་ཕར་ཚུར་འཐེན་འཁྱེར་བྱེད་ཡས་དང་། ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཟེར་ཡས་དེ་གས་ཞེ་དྲག་གི་ཉུང་ཉུང་རེད། དེ་བ་ལ་ནི་འདི་ཤུགས་ཆེན་པོ་ཞེ་དྲག་འདུག་དེ་ག་འདྲས་རེད་ཟེར་བྱས་ང་ལ་དྲི་བ་འདྲ་ཞིག་བཏང་སོང་། དེ་ཡིན་དུས་རྒན་ཁྱེད་རང་ཚོ་ཕན་ཚུན་ཕེབས་ཡོང་དུས་ཀ་ནི་ཨ་ནི་དེ་མཚུངས་ཀྱི་ཨ་ནི་ཀུན་སློང་དེ་ཡོད་རེད་པས། ག་འདྲས་རེད། ཡང་དེའི་སླད་ནས་ཁོང་རྣམ་པ་ཚོ་དང་ཨ་ནི་ཅིག་རྒན་ཁྱེད་རང་ཚོ་ཕེབས་པའི་སྐབས་ཀྱི་ད་འདི་བར་དུ་སྔ་ཕྱི་ཏོག་ཙམ་འགྲོ་ཡོད་རེད། དེ་ཡིན་པ་ཡིན་ནའི་ཅིག་དགོངས་པ་བཞེས་སྟངས་དེ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་གཙོ་བོ་འདྲ་པོ་དེ་རང་དབང་རང་བཙན་རང་གི་ཐོག་ལ་ཨ་ནི་ཐུགས་འཚབ་གནང་གི་ཡོད་རེད་པ། ག་འདྲས་རེད། སོ་དེ་ག་འདྲས་ཞུ། ལགས་རེད། ད་ད་ལྟ་ཐུབ་བསྟན་ལགས་ཀྱིས་དེ་བཀའ་མོལ་དེ་དཔེ་གནད་འགག་ཆེན་པོ་རེད། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་དེ་བཀའ་མོལ་དེ་ང་ཚོ་གི་འཐབ་རྩོད་དེ་ཉམས་ཆག་འགྱུར་བ་ཕྱིན་པའི་བརྒྱུད་རིམ་ཅིག་གསལ་པོ་ཆགས་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་རེད་ལབ་ན། ད་དཔེ་མཚོན་ཡག་ཤོས་དེ་ཆབ་སྲིད་བཙོན་པ་ཟུར་པ་དེ་ཚོ་རེད་དྲན་གྱི་ཡོད་རེད། ང་ཚོ་འདྲ་བོ་བཙོན་ཁང་ནང་ལ་བོད་ནང་ལ་ཉི་མ་གཅིག་འཛུལ་མ་མྱོང་མཁན་ཅིག་གིས་འགྲེལ་བཤད་རྒྱབ་པ་ལས་ལྷག་དེ་ཆབ་སྲིད་བཙོན་པ་དེ་ཚོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ང་ཚོའི་འཐབ་རྩོད་དེ་བོད་ཕྱི་ནང་གཉིས་བར་ལ་འགྱུར་བ་ག་ཚད་འགྲོ་གི་ཡོད་པ། འགྱུར་བ་ག་ཚད་ཕྱིན་ཡོད་པ་དེ་གསལ་པོ་ཞིག་རེད་དྲན་འདུག་ད་ཐུབ་བསྟན་ལགས་ཀྱིས་ད་གིན་བཀའ་མོལ་ཅིག་གི་ནང་ལོགས་ལ་ཡང་གསུངས་ཡོད་རེད། མི་160་ལྷག་གི་འབོད་ཚིག་གི་ནང་ལོགས་ལ་རང་དབང་ལབ་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ལབ་ཡ་ཅིག་གི་བཀའ་མོལ་ཅིག་གསུངས་ཡོད་རེད། ད་རང་དབང་རང་བཙན་ལབ་དེ་གསལ་པོ་ལབ་ཡོད་རེད། ཁོང་ཚོ་འབོད་ར་ནོར་བ། ད་ནང་བཞིན་རང་དབང་རང་བཙན་ལབ་ཡ་དེ་རང་ལུས་མེར་སྲེག་ལ་གཏོང་མཁན་དེ་ཚོ་གི་ལག་པ་སྒང་ལ་བྲིས་ཡོད་རེད་ར། སོ་སོའི་གཟུགས་པོ་གི་སྒང་ལ་བྲིས་ཡོད་རེད་ར། ཁ་ནས་འབོད་ར་བསྒྲགས་ཡོད་རེད། ཡིག་ཐོག་ལ་བྲིས་ཡོད་རེད་ར། དེ་བྱེད་དུས་ཙམ་པ་ལ་རང་ལུས་མེ་ལ་སྲེག་མཁན་དེ་ཚོ་གི་འབོད་ར་དེ་རང་དབང་རང་བཙན་ཡིན་པ་ཙམ་དུ་མ་ཟད། དེའི་སྔོན་གྱི་80 གྱ་གྲངས་ཀྱི་ཆབ་སྲིད་བཙོན་པ་དེ་ཚོ་གིས་བཙོན་ཁང་ནང་ལོགས་ལ་གཞས་ཅིག་བཏང་བ་ཡིན་ན་འདྲ། བཙོན་ཁང་ཕྱི་ལོགས་དང་ནང་ལོགས་ལ་འབོད་ར་དང་ག་རེ་བྱས་པ་དེ་རང་དབང་རང་བཙན་སླར་གསོ་གི་ཆེད་དུ་བྱས་ཡོད་པ་དེ་ད་ལོ་རྒྱུས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་ལས་ང་ཚོ་གི་ཐག་རིང་སར་ཕར་ཕྱི་བལྟས་ལོག་པ་ཡིན་ན། 51 ལ་གྲོས་མཐུན་དོན་ཚན་17ཟེར་བ་དེ་བཞག་ཚར་བའི་རྗེས་ལ་བོད་ཀྱི་ལྷ་ས་ལ་དེ་ནི་མི་མང་དང་བླངས་ཚོགས་པ་ལབ་ཅིག་བྱུང་ར། གསུམ་བཅུ་སྒེར་ལངས་མ་བྱུང་སྔོན་ལ། ཁོ་རང་ཚོ་གི་གསུམ་བཅུའི་སྒེར་ལངས་ཀྱི་སྔོན་ལ་ལྷ་ས་ལ་རྒྱ་ཡིག་སྦྱར་བ་དེ་ཚོ་ནང་ལོགས་ལ་ཡང་རང་དབང་རང་བཙན་སླར་གསོ་དགོས་ཀྱི་ཡོད་པ། རྒྱ་མི་བོད་ནས་ཕར་ཕུད་དགོས་ཀྱི་ཡོད་པ་གི་འབོད་སྒྲ་དེ་གསལ་པོ་ཞེ་པོ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དང་པོ་གི་འགོ་བཙུགས་ས་དེ་ཡང་རང་དབང་རང་བཙན་སླར་གསོ་རེད་ལ། བོད་ས་ཐོག་ནས་འབོད་སྒྲ་ག་རེ་བྱས་པ་དེ་ཡང་རང་དབང་རང་བཙན་སླར་གསོ་ལ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་བཙན་བྱོལ་ནང་ལོགས་ལ་ཚུར་སླེབས་ཚར་བའི་རྗེས་ལ་དེའི་འབོད་སྒྲ་འདྲ་བོ་དེ་འགྱུར་བ་འགྲོ་གི་ཡོད་པ་དེ་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། བཙོན་ཁང་ནང་ལོགས་ལ་ལོ་8 9 10 ལོ་20ཚུད་པ་གི་ཆབ་སྲིད་བཙོན་པ་དེ་ཚོ་ བཙོན་ཁང་ནང་ལོགས་ལ་ལོ་དང་ཟླ་བ་ལ་རང་བཙན་གྱི་ཆེད་དུ་མནར་གཅོད་མྱོང་ཡོད་པ་ཡིན་ན་ལས། བཙན་བྱོལ་སྤྱི་ཚོགས་ནང་ཚུར་སླེབས་ཚར་དུས་ག་ལེ་ག་ལེ་དེ་ཚོ་གི་འབོད་སྒྲ་ཡིན་རྒྱུ་ལ་འགྱུར་བ་འགྲོ་རྒྱུ་ཡོད་རེད་བ། དེ་ང་ཚོ་གི་ཧ་གོ་དགོས་རེད་བ། ད་དེའི་འགྱུར་བ་འགྲོ་སྟངས་དེ་ག་རེ་ལབ་ན། བོད་ཕྱི་ནང་གཉིས་ཀྱི་བར་ལ། ཧི་མ་ལ་ཡ་གི་རི་ཕར་ནང་ཚུར་ནང་ལ་ང་ཚོའི་འཐབ་རྩོད་དེ་ཉམས་ཆག་འགྲོ་སྟངས་དང་འགྱུར་བ་འགྲོ་བའི་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཁོ་ལོ་རྒྱུས་ནང་ལ་གསལ་པོ་ཞིབ་འཇུག་བྱས་པ་ནི་དེ་བསམ་ཚུལ་ཞིག་དགོས་ཡ་ཡོད་མ་རེད། ཁོ་ལོ་རྒྱུས་ནང་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ནང་ལོགས་ཀྱི་ཁོ་དང་པོ་གི་འབོད་སྒྲ་དེ་རང་བཙན་སླར་གསོ་རེད། མཐའ་མ་ཡིན་ང་ཚོ་གི་བོད་ལ་མདུན་ལམ་ཅིག་དགོས་ཀྱི་ཡོད་ན་དེ་རང་དབང་རང་བཙན་མ་གཏོགས་ཡོང་ཡ་མེད་པ་དེ་གསལ་པོ་ཞེ་པོ་ཡིན་པའི་ཆ་ནས། སོ་སོ་འདྲ་བོ་བྱས་ན། རང་དབང་རང་བཙན་ལབ་ཡ་གི་ཐ་སྙད་དེ་ཚོ་བོད་ནང་ལོགས་ལ་ཡོད་དུས་གལ་སྲིད་གསལ་པོ་ཡོད་མེད་ལ་མ་ལྟོས་པའི་བོད་དེ་རྒྱ་ཡི་འོག་ལ་བསྡད་ཐུབ་ཡ་མེད་པ་གི་ད་སོ་སོ་ལ་ངེས་ཤེས་དེ་གསལ་པོ་ཞེ་པོ་ཅིག་ཡོད་ཟེར་དེ་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། དེ་གསལ་པོ་འདྲ་བོ་ཆགས་སོང་། ག་རེ་ཟེར་ན་ང་ཚོ་ས་གནས་རང་ལ་ད་ལྟ་བོད་ནང་གི་དཀའ་སྡུག་ཚད་མེད་མྱོང་བསྡད་མཁན་ཨ་ནི་སྐུ་ངོ་ཞྭ་བོ་བློ་བཟང་དར་རྒྱས་ལགས་བཙོན་ཁང་ནང་ལོགས་ལ་ཨ་ནི་ལོ་15་ལྷག་ཅིག་དཀའ་སྡུག་མྱོང་བྱས། གདུག་རྩུབ་ཚད་ལས་ཉེས་པ་མྱོང་བྱས། ཨ་ནི་དངོས་གནས་ཤ་ཟས་རུས་པ་ལ་ཐུག་ཤ་སྐམ་པགས་སྐམ་ཆགས་བྱས། ཁོང་རང་གི་ཞལ་དྲོན་མོ་ནས་གསུངས་མྱོང་ཡོད། ད་ད་ལྟ་དགུང་ལོ་80་གྲངས་ལ་ཕེབས་བྱས་90་མ་ཟིན་ཙམ་རེད། ད་ཁོང་དགུང་ལོ་མཐོ་པོ་ཞེ་དྲག་རེད། ཁོང་གི་ཞལ་དྲོན་མོ་ནས་བོད་ནང་གི་ཨ་ནི་དཀའ་ངལ་དཀའ་སྡུག་རྒྱ་ནག་དམར་པོའི་སྲིད་གཞུང་གིས་ཨ་ནི་བོད་ནང་གི་གནད་ཡོད་མི་སྣ་ཚོ་ལ་གདུག་རྩུབ་ག་ཚོད་བཏང་གི་ཡོད་མེད། ག་འདྲས་བཏང་གི་ཡོད་མེད། དེ་གའི་ཚང་མ་གསུང་མྱོང་ཡོད། དེ་ཡིན་དུས་ཀ་ནས་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་གྱི་ཏན་ཏན་ཅིག་གིས་ད་ང་རང་ཚོ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་ཅིག་སྙིང་སྟོབས་ཞུམ་པ་མེད་པ་ཅིག་ཡོད་པ་དེ་ད་ཁོ་གསལ་པོ་ཅིག་རེད་འདུག་ག་ལ། དེ་ཡིན་དུས་ད་ང་རང་ཚོ་ཕྱི་ལོགས་ནས་ང་རང་ཚོ་གི་ད་ཅིག་དེ་གའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་བསམ་བློ་བཏང་དགོས་ཡས་ཀྱི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ག་ལ། འོ་འདི་འདྲ་ཅིག་རེད་ཤག་ཨ་ནི་རྒན་གྱིས་དམིགས་བསལ། ལགས་རེད། ད་ད་ལྟ་ཐུབ་བསྟན་ལགས་ཀྱིས་ཅིག་སྐུ་ངོ་ཞྭ་བོ་ལགས་སྐོར་ལ་ཅིག་དྲན་གསོ་གནང་སོང་། དེ་ཐུབ་བསྟན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཁོ་རང་ད་ང་ཚོ་གི་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ད་གོམས་གཤིས་ལབ་དགོས་རེད། ང་ཚོ་གི་ལྟ་སྟངས་ངན་པ་ཅིག་ག་རེ་ཡོད་རེད་ཟེར་ན། མི་དེ་གསོན་པོ་བསྡད་བཞག་པའི་སྐབས་ལ་ཁོ་རང་གི་ཅིག་བྱས་རྗེས་དང་གྲུབ་འབྲས་དང་གལ་ཆེན་པོ་ཡིན་པ་དེ་གླེང་མཁན་ཉུང་ཉུང་བྱེད། ཨ་ནི་ཅིག་གྲོངས་ཚར་དུས་ཙམ་པ་དེའི་སྐོར་ལ་ཅིག་ད་མི་དེ་ཡག་རབས་ཆེ་རབས་འཇོན་རབས་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་འདྲ་མ་ཡིན་པ་ད་ལྟ་སྐུ་ངོ་ཞྭ་བོ་ལགས་ཞལ་བཞུགས་བསྡད་པའི་སྐབས་ལ་ཐུབ་བསྟན་ལགས་ཀྱིས་སྐུ་ངོ་ཞྭ་བོ་ལགས་ཀྱི་བློས་གཏོང་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། ཐུགས་ཀྱི་འདུན་པ་འདྲ་བོ་དེ་ག་རེ་ཡོད་པ་དེ་དེ་རིང་འདིར་བརྙན་ལམ་ལ་ཅིག་གླེང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་སྐུ་ངོ་ཞྭ་བོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་བོད་ཕྱི་ནང་གཉིས་ལབ་ན་འདྲ། བོད་རང་བཙན་ཡོད་པའི་སྐབས་དང་ད་རང་བཙན་ཤོར་ཚར་བའི་གི་སྔ་ཕྱི་གཉིས་ཀ་ལ་བོད་ཀྱི་གནད་ཡོད་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཚད་ལས་བརྒལ་བའི་གི་སྡུག་སྦྱོང་མནར་གཅོད་མྱོང་མྱོང་མཁན་ཅིག་བཙན་བྱོལ་ནང་ལོགས་ལ་ཚུར་ཕེབས་ཚར་བའི་རྗེས་ལ་ཡིན་ན་ལ་ཅིག་ཁྲིམས་དཔོན་གནང་མྱོང་མཁན། བཀའ་བློན་གནང་མྱོང་མཁན་དེ་འདྲའི་གི་ད་གནད་ཡོད་མི་སྣ་དགུང་ལོ་བགྲེས་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ད་ལྟ་ཡང་དགུང་ལོ་དེ་ག་ཙམ་སླེབས་པ་ཡིན་ན་ཁོང་གི་རྒྱལ་ཞེན་གྱི་སྙིང་སྟོབས་དེ་ཧ་ལས་པའི་གི་བརྟན་པོ་ཚད་མཐོན་པོ་ཡོད་པ་དེ་ང་རང་ལ་ཡང་དེ་མྱོང་ཚོར་བྱུང་སོང་། ད་ཐེངས་ངས་དེ་རིང་བརྙན་ལམ་ནས་ཅིག་ལོ་རྒྱུས་ནང་ལ་བསྡད་ཡག་ཆེད་དུ་ཅིག་ཞུ་བ་ཡིན་ན། ང་ཚོ་སྔོན་མ་གཞོན་ནུའི་དབུས་རྒྱུན་ལས་བྱེད་པའི་སྐབས་ལ་ད་2008་ལ་བོད་ནང་ལོགས་ལ་ཡར་ལངས་ཤུགས་ཆེན་པོ་ཞེ་པོ་བྱུང་རེད། ད་དེའི་རྗེས་ལ་སྐུ་ངོ་ཞྭ་བོ་ལགས་ཐེངས་མ་གཅིག་ཨ་རི་ནས་ཕར་རྒྱ་གར་ལ་ཕེབས་པའི་སྐབས་ཅིག་ལ་ང་ཚོའི་ཡིག་ཚང་ལ་ཕེབས་གནང་སོང་། ཡིག་ཚང་ལ་ཕེབས་གནང་བྱས་ནས་གཞོན་ནུའི་ཡིག་ཚང་ལ་དངུལ་མ་ཉུང་བ་ཅིག་ཞལ་འདེབས་གནང་བྱས་ནས། ད་དེ་དང་མཉམ་དུ་རྩ་ཆེ་ཤོས་དེ་དེ་འདྲའི་གི་བོད་གཞུང་གི་བཀའ་བློན་ཟུར་པ། ཁྲིམས་དཔོན་ཟུར་པ། བོད་རང་བཙན་ཡོད་པའི་སྐབས་ཀྱི་སྲི་ཞུ་བ་རྙིང་པ་ཅིག་གིས་དེ་འདྲའི་གི་ཅིག་ད་ཕྱག་དངུལ་ཅིག་གནང་བ་མ་ཟད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ། དེ་ཡང་རེ་བ་ཆེན་པོ་ཐུགས་ཚོར་ཆེན་པོ་གི་ཐོག་ནས་ཁྱེད་རང་ཚོ་གི་ད་ལྟ་ནང་བཞིན་ལས་ཀ་དེ་མུ་མཐུད་བྱས་ནས་དཀའ་ལས་རྒྱག་རོགས་གྱིས། ང་རང་གི་ངོས་ནས་ཡིན་ན་ལས་རང་དབང་རང་བཙན་དེ་སླར་གསོ་ཡོང་ཡག་གི་རེ་བ་ཡོད། སྨོན་ལམ་ཡོད་གསུངས་བྱས་ནས་ཁོ་རང་གི་དེ་དུས་འདྲ་བོ་ཡིན་ན་དེ་འདྲའི་གི་ཅིག་རེ་བ་བཟང་པོ་སྨོན་ལམ་བཟང་པོ་གནང་སོང་། ད་དེའི་རྗེས་ལ་ད་གིན་ཐུབ་བསྟན་ལགས་གསུངས་པ་ནང་བཞིན་ང་ཚོ་གི་ཌི་སི་ཕི་ལ་ཌེལ་ཕི་ཡ་ནས་ཌི་སི་བར་དུ་རང་བཙན་གོམ་བགྲོད། དེ་ནས་དེའི་སྔོན་ལ་ད་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ་བར་རང་བཙན་གོམ་བགྲོད་བྱེད་པའི་སྐབས་ལ་སྔ་རྗེས་གཉིས་ཀ་ལ་སྐུ་ངོ་ཞྭ་བོ་ལགས་ཕེབས་ཡོད་རེད་རོ། ང་ཚོའི་ལས་རིམ་ཕེབས་བྱས་ནས་ཐེངས་མ་གཅིག་བཀའ་སློབ་ཡང་གནང་ཡོད་རེད། ཧ་ལས་པའི་བཀའ་སློབ་རྩ་ཆེན་པོ་གནང་ཡོད་རེད། དེ་ནས་ད་ལོ་སྔོན་མ་ད་ཐུབ་བསྟན་ལགས་ཀྱིས་ད་ལྟ་འདི་འགྲོ་བཞིན་པའི་གི་ལས་འགུལ་འདི་དབུ་འཛུགས་ཀྱི་ཉིན་མོ་ལ་ཡང་སྐུ་ངོ་ཞྭ་བོ་ལགས་ད་དེ་ག་སེ་དགུང་ལོ་བགྲེས་པོ་ཆགས་འདུག་སྟེ། ད་དུང་ཡང་ དེའི་ལས་འགུལ་དེ་ལ་མཉམ་ཞུགས་གནང་ཡོད་རེད། དེ་བྱེད་དུས་ད་སྐུ་ངོ་ཞེ་བོ་ལགས་ཀྱི་བཟོ་འདྲ་བོ་མི་རབས་རྒན་པ་གི་ནང་ལོགས་ལ་མི་འདས་སོང་མང་པོ་ཞེ་པོ་ཅིག་གིས་བོད་རྒྱལ་ཁབ་ཀྱི་རང་དབང་རང་བཙན་སྲུང་སྐྱོབ་དང་རང་དབང་རང་བཙན་སླར་གསོ་གི་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། དེ་བྱེད་དུས་དེ་ཚོ་ཚང་མ་ལ་ཡང་དངོས་གནས་དེ་རིང་གི་བརྙན་གྱི་ལས་རིམ་འདི་བརྒྱུད་ནས་རྣམ་པ་ཚོ་གི་རྒྱལ་ཞེན་སྙིང་སྟོབས་དང་བློས་གཏོང་དེ་ལ་ཨ་ནི་བསྔགས་བརྗོད་དང་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཐུབ་བསྟན་ལགས་ངས་དྲི་བ་གཅིག་ཞུ་ཡ་དེ་ད་ལྟ་ཐུབ་བསྟན་ལགས་ཀྱིས་དེ་རིང་འགྲོ་བཞིན་པའི་ལས་འགུལ་དེ་དཔེར་བྱས་ནས་ད་དེ་རིང་ཉི་མ་230་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ལ་ཐུབ་བསྟན་ལགས་ཀྱིས་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱས་ཡོད་པ་དེ་ངས་ཚོར་གི་ཡོད། ད་དེའི་དྲི་བ་དེ་མ་ཞུས་སྔོན་ལ་དེ་བརྒྱུད་རིམ་འདྲ་བོ་ཅིག་ཞུས་པ་ཡིན་ན། ཐུབ་བསྟན་ལགས་ཀྱི་ལས་འགུལ་འདི་དང་པོ་སྤེལ་ཡག་གི་འཆར་གཞི་འདྲ་བོ་ཡོད་པའི་སྐབས་ལ། ད་ཐུབ་བསྟན་ལགས་ཀྱིས་ཐེངས་མ་གཅིག་ལ་ང་ལ་དེ་འཆར་གཞི་དེ་འདྲ་ཅིག་ཡོད་པ། ཨ་ནི་དེའི་སྐོར་ལ་ད་ཅིག་བསམ་ཚུལ་བརྗེ་ལེན་འདྲ་བོ་ཅིག་གནང་སོང་། ཡིག་ཆ་ཅིག་དེ་མ་བཟོས་སྔོན་ལ་རེད། ད་དེའི་ལས་འགུལ་གྱི་ཡིག་ཆ་དེ་མ་བཟོས་སྔོན། དེ་ནས་དེ་དུས་ཐུབ་བསྟན་ལགས་ཀྱིས་ད་ག་རང་ད་ལྟ་ཁོ་ལས་འགུལ་འདི་ཡོད་པ་ནང་བཞིན་བདུན་ཕྲག་འཆར་ཅན་ལ་ཉི་མ་ལྔ། དེ་ཡང་ལས་ཀ་བྱེད་པའི་གི་དུས་ཚོད་ལ་གཟའ་མཇུག་མ་ཡིན་པ། ལས་དབང་སྒོ་ཕྱེ་བའི་དུས་ཚོད་དེ་ལ་ཉི་མ་ལྔ་འཆར་ཅན་ལ་ད་ཆུ་ཚོད་2་2་ལས་འགུལ་སྤེལ་གྱི་ཡིན་གསུང་གི་འདུག་ད་དེ་དུས་དངོས་གནས་ཁོ་རང་ང་ཧ་ལས་སོང་། དེ་སྙིང་སྟོབས་དེ་ལ་ག་རེ་བྱས་ལབ་ན། ང་ཚོ་ཟླ་བ་རེ་ལ་ལས་འགུལ་རེ་སྤེལ་ཐུབ་ཀྱི་ཡོད་མ་རེད། ད་ཐུབ་བསྟན་ལགས་ཀྱིས་བདུན་ཕྲག་འཆར་ཅན་ལ་ཉི་མ་ལྔ་ལྔ་ལས་འགུལ་སྤེལ་གྱི་ཡིན་ལབ་དུས་ཙམ་པ་ལ། ད་དེ་ངས་ཧ་ལས་པའི་དཀའ་ལས་ཁག་པོ་མཐོང་སོང་། དཀའ་ལས་ཁག་པོ་མཐོང་བྱས་ནས་ངས་དེ་དུས་ཐུབ་བསྟན་ལ་ཞུ་རྒྱུ་བྱུང་། ད་དེ་རྟགས་སུ་ཉི་མ་མང་དྲགས་མ་རེད། དེ་ལས་ཐུབ་བསྟན་ལགས་ཀྱིས་བདུན་ཕྲག་རེ་ལ་ཉི་མ་གཉིས་རེ་འདྲ་བོ་ཅིག་གནང་། དེ་ཡང་གཟའ་མཇུག་འདྲ་བོ་ཅིག་ལ་གནང་ཐུབ་པ་ཡིན་ན། ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་མང་ཡོང་ཡ། ང་ཚོ་ནིའུ་ཡོག་ནས་ཡ་རྒྱབ་སྐྱོར་བྱེད་ཡ་ཡོང་བ་ཡིན་ན་ལས་རྒྱབ་སྐྱོར་བྱེད་ཡ་དེ་ཡང་ཅིག་གོ་སྐབས་འདྲ་བོ་དེ་མང་རུ་འགྲོ་ཡ། ད་དེ་འདྲའི་གི་བསམ་ཚུལ་ཞུ་རྒྱུ་བྱུང་། ཡིན་ན་ཐུབ་བསྟན་ལགས་ཁོ་རང་གི་རྒྱུ་མཚན་དེ་ད་ཅིག་ལས་ཁུངས་སྒོ་ཕྱེ་བའི་དུས་ཚོད་དེ་ལ་བྱས་པ་ཡིན་ན། ཨ་ནི་གཡས་གཡོན་གྱི་ལས་ཁུངས་ལ་འགྲོ་མཁན་དང་ད་ཅིག་གང་ས་ཅི་ཐད་ནས་ལས་འགུལ་དེ་ནུས་པ་ཆེ་ཡོང་གི་འདུག་གསུངས་ནས། ད་ཁོང་རང་གི་ཐོག་མའི་དམ་བཅའ་དེ་ནང་བཞིན་འགྱུར་བ་མེད་པ་བྱས་བྱས་ནས་ལས་འགུལ་དེ་འགོ་འཛུགས་གནང་བ་ཅིག་ཆགས་བསྡད་ཡོད་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཐུབ་བསྟན་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་ལ་ཚོང་ཁང་སྒོ་བརྒྱབ་ཡོད་རེད། ཚོང་ཁང་སྒོ་བརྒྱབ་ནས་ནང་མི་གི་ཁ་གསོ་རྟེན་གྱི་ད་ཅིག་ཚོང་ལས་འདྲ་བོ་དེ་སྒོ་བརྒྱབ་བྱས་ནས་ལས་འགུལ་དེ་སྤེལ་བ་གཅིག་པུ་མ་རེད། ད་ལས་འགུལ་འདི་དང་འབྲེལ་བྱས་ནས་འདིའི་འཆར་གཞི་གྲ་སྒྲིག་དེ་ནས་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཅིག་སྣེ་ལེན་བྱེད་ཡ། ད་དེ་འདྲ་ལ་འགྲོ་སོང་དང་དུས་ཚོད་ཞེ་པོ་མང་པོ་ཅིག་བློས་གཏོང་གནང་གི་ཡོད་རེད་བ། དེ་ག་ནང་བཞིན་གནམ་གཤིས་ཚ་བའི་སྐབས་ལ་ཁོ་ཚ་བ་ལ་གདོང་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་དེ་རིང་འདྲ་བོ་གནམ་གཤིས་དེ་འདྲའི་གྲང་མོ་གི་སྐབས་ལ་ཁོ་ལྷགས་པ་རླུང་བུ་གནམ་གཤིས་གྲང་མོ་ཆར་པ་ད་དེ་འདྲ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡང་གདོང་ལེན་བྱེད་ཡ་དེ་ཡང་གྲ་སྒྲིག་བྱེད་ཡོང་མཁན་སུ་གང་ཡོད་མ་རེད། ཚང་མ་ཁོ་རང་རང་གིས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ལས་འགུལ་ཁོ་རང་གིས་སྤེལ་དགོས་ཀྱི་ཡོད་རེད། གཏམ་བཤད་ཁོ་རང་གིས་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ལ་ལྟ་ཡོང་བའི་སྐབས་ལ་དངོས་གནས་ཁོ་རང་ཧ་ལས་པའི་གི་ད་ཅིག་སེམས་ནང་ལོགས་ལ་ང་ཚོ་དགའ་སྐྱོ་གཉིས་ཀ་ཡོང་ཡ་ཅིག་རེད། དེ་བྱེད་དུས་ཐུབ་བསྟན་ལགས་ད་ད་ལྟ་བར་དུ་ཉི་མ་230་དེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་བྱུང་ཡོད་ན་དེ་བརྙན་ལམ་བརྒྱུད་ནས་ཅིག་གསུང་རོགས་གནང་། ཨོ་ལགས་རེད། ད་སྤྱིར་བཏང་འཐབ་རྩོད་བརྒྱུད་རིམ་ནང་ལོགས་ནས་ཁོ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཀྱི་ཡོད་རེད་པ་ལོ། ད་ལྷག་དོན་དུ་ངས་ད་ཅི་གོང་དུ་དུ་བ་ཅིག་ཞུས་ཡིན། སྤྱིར་བཏང་འཐབ་རྩོད་བརྒྱུད་རིམ་ནང་ལ་ད་ལྟ་བར་དུ་མང་པོ་ཅིག་ཚོགས་པ་སྒྲིག་འཛུགས་ཁག་གིས་ཐུགས་འགན་བཞེས་ཀྱི་ཡོད་རེད། ཚོགས་པ་སྒྲིག་འཛུགས་ཁག་གིས་ཐུགས་འགན་བཞེས་པ་ཙམ་མ་སྔ་ས་ས་ནས་གྲ་སྒྲིག་གནང་། དེ་གའི་ཐོག་ལ་ཨ་ནི་ཅིག་འགན་ཆ་ཚང་འདྲ་པོ་དེ་ཚོགས་པ་སྒྲིག་འཛུགས་ཁག་འགན་འཁྱེར། ཨ་ནི་ང་ཚོ་དྲང་དེ་ད་ཅིག་རྒྱབ་ལོགས་ལངས་ཡས་ཙམ་ཅིག་དང་། ཨ་ནི་མཐའ་ནས་སྔོན་ལ་སོ་སོའི་རྒྱལ་དར་དང་སྦྱར་ཡིག་དེ་འདྲས་ཅིག་འཁྱེར་ཐུབ་ཀྱི་ཡོད་མ་རེད། དཔེ་ལག་པ་གཡུག་བྱེད་འགྲོ་གི་ཡོད་རེད། ད་དུང་ཅིག་སོ་སོའི་གི་བོད་པའི་གི་ཅིག་ཐུན་མོང་མ་ཡིན་པའི་གི་ཨ་ནི་ཆས་གོས་དེ་གོན་ཐུབ་ཀྱི་ཡོད་མ་རེད། ཨ་ནི་ཅིག་འཁྱམ་འཁྱམ་དང་སྦྲགས། ཨ་ནི་ཕར་ཐུགས་ཁྲལ་འདྲ་པོ་བྱས། ཨ་ནི་ངོ་སྤྲོད་བྱས། ཕར་ཚུར་མི་ཐུགས་ཁྲལ་བྱས་ཙམ་གྱི་དེ་འདྲའི་གི་འདུན་པ་བྱས་ཙམ་བྱས་བྱས་ཨ་ནི་འགྲོ་ནི། ཨ་ནི་མི་སྒེར་ནང་ལངས་བསྡད་ཀྱི་ཡོད་རེད། ཨ་ནི་མི་སྒེར་ལངས་པ་དེ་ཨ་ནི་ཅིག་མི་ཡིན་ནི་མ་གཏམ་བཤད་ག་རེ་གནང་གི་འདུག་དེ་གས་ལ་དོ་སྣང་གནང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་དུ་བ་ལ་ཚོགས་པ་སྒྲིག་འཛུགས་ཁག་གི་རྒྱལ་དར་མང་པོ་ཞེ་པོ་ཅིག་གྲ་སྒྲིག་གནང་གི་ཡོད་རེད། སྦྱར་ཡིག་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས་བཟོས་ཡོད་རེད། དེ་གས་སྣུམ་གི་ཡོད་མ་རེད། མ་སྣུམ་པ་བྱས་བྱས་ཨ་ནི་དེ་ཕར་ཚུར་ཅིག་དུས་རྒྱུན་མཉམ་དུ་ས་ཁུལ་གཅིག་ལ་བསྡད་བསྡད་ཡོད་པ་ཡིན་ནའི་ཨ་ནི་ཅིག་ལོ་མང་པོ་ཅིག་རྗེས་ལ་ཐུག་པ་ནང་བཞིན་བྱས་ཨ་ནི་ག་འདྲ་ཡིན་པ་ག་རེ་བྱས་སོང་། ནང་ཁོངས་སྐད་ཆ་མ་གཏོགས་སྤྱི་པའི་ཐོག་ལ་ཨ་ནི་འདིའི་འཐབ་རྩོད་འདིའི་ཐོག་ལ་ལས་འགུལ་གྱི་ཐོག་ལ་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་ག་རེ་བཤད་ཀྱི་འདུག་ག་རེ་སོ་སོས་ཀྱི་བྱེད་དགོས་ཡ་ག་རེ་རེད་འདུག་འགན་འཁྱེར་དགོས་ཡ་འདི་གའི་ཐོག་ལ་རྩ་བ་ཉིད་ནས་ཐུགས་སྣང་མེད་པ་རེད་བ། དེ་ཡིན་དུས་ཀ་ནས་ད་སོ་སོ་རང་གིས་ད་ད་རིང་འདི་འགན་འཁྱེར་ཡོང་དུས་ཀ་ནས་ད་སོ་སོ་རང་གིས་ཆ་ཚང་ཅིག་བྱེད་དགོས་དུས་ཅིག་རྒྱལ་དར་འཁྱེར་ཡ་ཨ་ནི་ངས་དང་པོ་རང་ནས་ཅིག་ཆོག་མཆན་ཞུ་ཡ། ད་ག་ནང་བཞིན་ཨ་ནི་རྒྱལ་དར་སྦྱར་ཡིག་ཨ་ནི་རྒྱང་བསྒྲགས་ཆ་ཚང་སོ་སོ་རང་གིས་འཁྱེར་བྱས། ཨ་ནི་མི་གི་ གྲ་སྒྲིག་བྱས་རེད་བ། ད་འདི་ཙམ་གྱིས་མ་རེད། ཨ་ནི་ཅིག་དཀའ་ངལ་ཅིག་གོ་གནམ་གཤིས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ཟེར་དགོས་རེད། ད་ལུང་པ་འདི་གའི་ཡང་ཁོ་འདི་རེད་བ། ཁྲིམས་མཐུན་གྱི་ལུང་པ་ཡིན་དུས་ཀ་ནས་ཨ་ནི་ཁྲིམས་དང་འགལ་ན་ཁོ་ལམ་སང་ཉེས་པ་དེ་ཨ་ནི་དངུལ་གྱི་ཐོག་ལ་བཏང་ཡོང་གི་འདུག་ག། སྦ་ཁུག་སྒང་ལ་ཤ་རྒྱག་བཏང་ཡོང་གི་འདུག་ག། འདི་ཡོང་དུས་ཁོ་ཉི་མ་གཅིག་བཏང་གཉིས་བཏང་བྱས་དུས་སོ་སོ་ཡང་ཡོང་འབབ་མེད་པའི་དེ་སྒང་ལ་ཡང་ཁོ་དཀའ་ངལ་ཐེབས་པ་ཅིག་རེད་འདུག་ག། འདི་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག། དེ་གའི་ཚང་མ་སོ་སོ་གི་འགན་འཁྱེར། ཨ་ནི་ད་ག་ནང་བཞིན་མི་སྒེར་སླེབས་ཚར་བའི་དཀའ་ལས་ལས་འགུལ་བྱེད་བཞིན་པའི་སྐབས་ལ་ཡིན་ནའི་ཨ་ནི་ཅིག་ཡིག་ཆ་སྦངས་འགྲོ་ཡ་འདྲ་པོ་དང་རླུང་བུས་དེད་འགྲོ་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་གཡས་གཡོན་ནས་ཡང་ཅིག་ཉེན་ཁ་ཅིག་ཡང་ཅིག་ད་རྒྱ་མི་གི་གནོན་ཤུགས་ཀྱི་འོག་ནས་རྒྱ་མི་རིགས་ཀྱི་ཡང་དུ་བ་ཅིག་བརྙས་བཟོ་ཡ་ལ་སོགས་པ་དང་ཨ་ནི་ཅིག་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། དེ་ག་ཚང་མ་ལ་སོ་སོ་གདོང་ལེན་བྱེད་དགོས་དུས་ཕར་ལྟ་ཚུར་ལྟ་བྱེད་དགོས། དངོས་གནས་བྱས་ན་རྒྱལ་གླུ་བཏང་ཟེར་དུས་ཕར་དྲང་པོ་ཅིག་བསྡད་པ། ཐད་ཀར་བཞུགས་དགོས་སྐོར་དེ་ཡིན་པ་ཡིན་ནའི་ཅིག་ཕར་ལྟ་ཚུར་ལྟ་བྱེད་དགོས་ཡ་འདྲ་པོ་དང་མ་བྱེད་ཀ་མེད་རེད། སོ་སོ་གཟན་ཆག་དེ་སོ་སོ་གི་སྲུང་སྐྱོབ་བྱེད་དགོས་དུས་ཀ་ནས་དེ་ག་ཚང་མ་ལ་གདོང་ལེན་བྱེད་ཡར་སླེབས་དུས་ཀ་ནས་ཨ་ནི་ཁོ་ཆུ་ཚོད་ལས་རིམ་ད་ཆུ་ཚོད་2་རེད་དེ། ཨ་ནི་ཡར་སླེབས་པའི་སྐབས་ལ་ཨ་ནི་ཅིག་གཟུགས་པོ་ཚང་མ་ཐང་ཆད་དེ་ག་འདྲ་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ད་ཁོ་ལུས་ངག་ཡིད་གསུམ་གྱི་ཤུགས་ཞེ་པོ་བརྒྱབ་བྱས་འདི་སོ་སོ་དང་པོ་ཚོར་གི་མི་འདུག་ག། མར་འགྲོ་བ་ཙམ་གྱིས་མི་སུ་ཁོ་མེད་ག་ལས་འགུལ་འགྲོ་གི་རེད་ཡར་སླེབས་འདི་འདྲས་ཙམ་མ་གཏོགས་ཚོར་བ། དངོས་གནས་དྲང་གནས་ལས་འགུལ་སྤེལ་དུས་དུས་ཚང་མ་རིག་པ་བསྒྲིམས་བྱས་བྱེད་དགོས་དུས་ཀ་ནས་ཨ་ནི་ཡར་སླེབས་དུས་ག་ཅན་ཐང་འདྲ་པོ་ཆད་ཡོང་གི་འདུག་ག། འདི་ཡོང་དུས་ཀ་ནས་འདི་འདྲས་ཡོང་གི་འདུག། འདི་ཡོང་དུས་གང་ཅི་དུས་རྒྱུན་ནས་ཨ་ནི་ཚོགས་པ་སྒྲིག་འཛུགས་ཁག་གི་ཨ་ནི་སྐུ་ལས་སྐྱོན་མཁན་ཚོ་ཧ་ལས་པའི་གི་ད་རྩ་ཆེན་པོ་དང་གལ་ཆེན་པོ་གནད་འགག་ཆེན་པོ་རེད་ཤག། འདི་ག་ལ་ང་ཚོ་གུས་བཀུར་བརྩི་བཀུར་ཞུ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། ང་རང་ཚོ་མི་མང་ཚོ་གི་ཁོ་རང་ཚོ་ལ་ཆེ་མཐོང་ཕུལ་ཡ་རེད། ལྷག་དོན་དུ་ང་རང་ཚོ་ད་སང་ཉིན་གནངས་ཉིན་ཉེ་བའི་ཆར་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་ཡིན་དུས་ཀ་ནས་ད་དེ་ལོ་གཅིག་དུས་ཀྱི་ད་ང་ཚོ་དུས་ཆེན་མང་པོ་སྲུང་བརྩི་ཞུ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་གསུམ་བཅུའི་དུས་དྲན་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཅིག་ངེས་པར་དུ་ངེས་པར་དུ་ང་རང་ཚོ་གི་ཅིག་སོ་སོའི་ངོས་ནས་རྒྱལ་དར་སོ་སོ་ཚོ་བསྣམས་ཕེབས་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་འབོད་སྒྲ་སོ་སོ་གི་རྒྱ་ནག་གུང་ཁྲན་ཏང་ལ་ཕར་ཁ་ལོག་བྱས་ཨ་ནི་འབོད་སྒྲ་ག་རེ་དགའ་གི་འདུག་འདི་འབོད་སྒྲ་དེ་སོ་སོ་རང་གི་ལག་ཐོག་ནས་བྲིས་བྱས་གནང་ཐུབ་པ་ཡིན་ན་འདི་ངས་དགེ་མཚན་ཆེན་པོ་ཞེ་པོ་ཅིག་དཔེ་མཚོན་འདྲ་པོ་ཞིག་ཞུ་བ་ཡིན་ན། ང་དང་མཉམ་དུ་བདུན་ཕྲག་འཆར་ཅན་ཕེབས་ཡོང་གི་རེད། སྤོ་ལགས་ཅིག་ཡོད་རེད། ཇོན་ཞུ་གི་རེད། བདུན་ཕྲག་འཆར་ཅན་ཕེབས་ཡོང་གི་རེད། བར་མཚམས་ལ་ཅིག་ལ་ཁོ་རང་སྙུང་བྱས་བདུན་ཕྲག་གཅིག་གཉིས་ཆད་པ་དེ་ལ་ཁོ་རང་གིས་བློ་ཕམ་གནང་གི་འདུག་ང་དེ་བདུན་ཕྲག་གཉིས་ང་སླེབས་ཐུབ་མ་སོང་ཟེར་བྱས་ཀྱི་ཁོ་རང་བློ་ཕམ་གནང་གི་འདུག་དེ་ཡིན་དུས་ང་ནི་ཁོ་རང་གི་ཕྱག་ལ་བསྣམས་ཕེབས་པའི་གི་ཨ་ནི་བོད་སྐྱོབ། བོད་རང་བཙན་ཟེར་གྱི་འབོད་སྒྲ་དེ་ཁོ་རང་རང་གི་ཕྱག་གིས་བྲིས་བཞག་པ། འདི་ཡི་ཅིག་ལོ་མང་པོའི་སྔོན་ནས་བྲིས་བྱས་འདི་ཁོ་རང་རང་གི་བསྣམས་ནས་ཕེབས་ཀྱི་ཡོད་རེད་པ། འདི་ཆ་ཚང་ཁོ་རང་གྲ་སྒྲིག་གནང་བྱས་ཕེབས་ཡོད་རེད། དགུང་ལོ་བགྲེས་པོ་ཞེ་དྲག་རེད། ཨ་ནི་ཅིག་ཕེབས་པའི་བརྒྱུད་རིམ་ནང་ལོགས་ནས་ཁོ་རང་ས་ཐག་རིང་པོ་ཞེ་པོ་ཅིག་ལ་བཞུགས་ཀྱི་ཡོད་རེད། ཨ་ནི་འདི་ཡི་ཅིག་སྤྱི་སྤྱོད་སྣུམ་འཁོར་འདི་གས་ཞོན་བྱས་ཕེབས་ཀྱི་ཡོད་རེད། དགུང་ལོ་བགྲེས་སོང་རེད་པ། འདི་ཁོ་རང་བདུན་ཕྲག་འཆར་ཅན་མ་ཆད་བར་དུ་ཕེབས་ཡོང་དུས་ཕྱི་ལོགས་མི་གཅིག་གིས་འདི་ག་ཟིག་གི་ཆེ་མཐོང་དང་འདི་གནང་ཡོང་དུས་ཀ་ནི་ཧ་ལས་པའི་གཟི་བརྗིད་རེད་པ། ད་འདི་འདྲ་བའི་ང་རང་ཚོ་གི་ནི་འདི་ཡོད་རེད་པ། ད་འབྲེལ་ཡོད་ཕེབས་བསྡད་ཆོག་མང་པོ་ཡོད་རེད་པ། ང་ཚོ་ས་གནས་ལ་མང་པོ་ཡོད་རེད་པ། ཕྱོགས་མཐའ་ཁག་ལ་མང་པོ་ཡོད་རེད་པ། དེ་ཡིན་དུས་ཀ་ནི་ད་ག་ཚོད་DC་ནས་ནོར་བུ་ལགས་བཟའ་ཚང་གཉིས་འདུག་སེ་ཉི་མ་གཉིས་གསུམ་དེ་ཕེབས་བྱས་འདུག་གནང་བ་རེད། ཧ་ལས་པའི་ཡག་པོ་རེད། ད་ལྟ་རྒན་རབས་ཁག་ཅིག་ཐག་རིང་པོ་ནས་ཨ་ནི་ད་ང་འདི་རྩ་འདི་པ་བྱས་ན་ད་ང་ཆང་ཆེན་ཡོང་ས་རེད་གསུང་མཁན་མང་པོ་བྱུང་སོང་། རྒན་རབས་མང་པོ། དེ་ནང་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ནི་དངོས་གནས་དྲང་གནས་གནད་ཡོད་མི་སྣ་ཨ་ནི་ཅིག་ལྷག་བསམ་ཅན་དེ་འདྲ་རེད། ཨ་ནི་མང་པོ་ཅིག་གིས་ད་ང་རྩ་འདི་པ་བྱས་ན་ང་ཆང་ཆེན་ཁྱེད་རང་མཉམ་དུ་ཡོང་ས་རེད། ད་ཐག་རིང་པོ་ཞེ་པོ་ཅིག་བྱས་ཨ་ནི་ལོག་བྱས་འདི་འདྲ་བྱས་ན་ད་ཁག་པོ་ཞེ་པོ་ཅིག་འདུག་ད་ཡིན་ནའི་ཁྱེད་རང་གི་ལས་འགུལ་སྤེལ་བ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་དགོས་ཡ་ད་ག་རང་རེད། ཨ་ནི་ཁྱེད་རང་འདི་ལ་སེམས་ཤུགས་མ་ཆག་པ་བྱས་བྱས་སྤེལ་བ་དེ་ཨ་ནི་མུ་མཐུད་ནས་སྤེལ་རོགས་གནང་ཟེར་བྱས་བྱས་འོ་འདི་འདྲ་གསུང་གི་འདུག་དེ་ཡིན་དུས་ཀ་ནས་ཏན་ཏན་ཅིག་གིས་ད་སོ་སོ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། དཀའ་ངལ་འདི་ད་སོ་སོ་བློས་གཏོང་བྱེད་ཚར་རེད་ད། ལོ་གཅིག་ནང་ལོགས་ལ་ཨ་ནི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལ་ནི་སོ་སོ་དཔྲལ་མགོ་ས་ལ་ཟགས་པ་ཡིན་ནའི་ཁོ་འགྱོད་པ་རྒྱུན་ནས་ཡོད་མ་རེད། ད་དེ་སོ་སོ་ནང་ཁྱིམ་ཚང་དང་ཚང་མ་གོ་བསྡུར་བྱས་ཐག་གཅོད་བྱེད་ཀྱི་བརྒྱུད་རིམ་ཅིག་ཡིན་དུས་ཀ་ནས་དེ་ལ་སོ་སོ་ཡིན་ནའི་རྩ་བ་ཉིད་ནས་འགྱོད་པ་མེད་ལ། ད་དུང་ཡིན་ནའི་ད་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལྷག་བསྡད་ཤག་འདི་ཡིན་དུས་མུ་མཐུད་ནས་འདུན་པ་ཤུགས་ཆེན་པོ་ཡོད། མུ་མཐུད་ནས་ལས་འགུལ་སྤེལ་ཡ་ལ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་ངས་འཛེམ་ཟོན་མེད་པའི་ཐོག་ནས་མུ་མཐུད་ནས་ལས་འགུལ་སྤེལ་ཡ་རེད། མ་འོངས་པ་ང་རང་ཚོ་བོད་རང་དབང་རང་བཙན་མ་ཐོབ་ཀྱི་བར་དུ་ ཏན་ཏན་ཅིག་གིས་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་ཀྱི་རེད་ལ། མ་ཟད་པའི་ཨ་ནི་སོ་སོ་ཙམ་མ་ཡིན་པའི་སོ་སོའི་སྤུ་གུ་བུ་ཕྲུག་ཚོ་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཨ་ནི་འདི་གའི་ཐོག་ལ་ཅིག་ཁ་ཏ་བསླབ་བྱ་བརྒྱབ་བྱས། ཨ་ནི་ཅིག་ཡིག་ཐོག་ནས་བྲིས་དགོས་ནའི་བྲིས་རེད་བ། འོ་འདུག་བྱས་བྱས་ད་འདི་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་འོང་། ལགས་འོང་། དེ་འདྲ་ཅིག་ཡིན། ད་དེ་རིང་ཐུགས་རྗེ་གནང་། ལགས་འོང་། ལགས་སོ། ད་དེ་རིང་ང་ཚོ་ཐད་གཏོང་དེ་དེ་ག་ལེར་མཇུག་བསྡོམས་ཞུ་ཡིན། དུས་ཚོད་རྐྱེན་པས། ད་ད་ལྟ་གོང་དུ་ད་སྐུ་ངོ་ཞྭ་བོ་ལགས་ཀྱིས་བཀའ་མོལ་ཅིག་ཧབ་ཙ་ཅིག་གླེང་གནང་སོང་། དེ་ལ་ཡང་ཨ་ནི་ངེད་ཀྱི་གོ་སྐབས་ཅིག་ཇུས་ཅིག་ཞུ་བ་ཡིན་ན། ང་ཚོ་ཕི་ལ་ཌེལ་ཕི་ཡ་ནས་ཌི་སི་གི་གོམ་བགྲོད་ཀྱི་ལས་འགུལ་བརྩམས་པའི་སྐབས་སུ་སྐུ་ངོ་དེ་ཕེབས་བྱས་བཀའ་སློབ་ཅིག་གནང་བ་རེད། འདི་སྐབས་སུ་སོ་སོ་འདྲ་བོ་བྱས་ན་བཀའ་སློབ་འདི་ནང་ལོགས་ལ་ཡ་སེམས་ལ་ཟུག་ཤོས་ཅིག་ག་རེ་བྱུང་ཞུ་བ་ཡིན་ན། ད་ཕྱོགས་ཡོངས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རང་བཙན་གྱི་མི་སྣ་མང་པོ་ཅིག་ཕར་འགྱུར་འགྲོ་ཡ་དང་། ཨ་ནི་སེམས་ནང་ལ་རང་བཙན་ཡིན་ན་ཁ་འདི་ལབ་མ་ཐུབ་ཡ་གི་གནས་སྟངས་ཨ་འདྲ་མང་པོ་ཆགས་པ་དེ་ཡིན་ན། སྐུ་ངོ་ཞྭ་བོ་ལགས་ཀྱིས་དེ་དུས་གཏམ་བཤད་གནང་བའི་སྐབས་སུ། ད་ང་ལོ་ཆེན་པོ་འདི་འདྲའི་ཅིག་ད་མ་ཤི་སྔོན་ལ་ཡ་དེ་རིང་རང་བཙན་གྱི་ལས་འགུལ་ཅིག་ལ་ཡ་རྒྱབ་སྐྱོར་བྱེད་ཅིག་སྐད་ཆ་བཤད་ཡ་དེ་རག་པ་འདི་ང་བསོད་ནམས་ཡིན་ཟེར་ནས་གསུངས་སོང་། དེ་དུས་ང་ཧང་སང་ཡ་གི་སེམས་ནང་ལ་ཟུག་པོ་དང་འདི་འདྲ་ཅིག་བྱུང་སོང་། བྱས་ཙང་ད་ལྟ་སྐུ་འཚོ་བཞུགས་ལ་ཡིན་དུས་ངས་གོ་སྐབས་འདི་བརྒྱུད་ནས་ཨ་ནི་སྐུ་ངོ་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། དེ་དང་མཉམ་དུ་ད་ད་ལྟ་ག་རེ་ཞུ་དགོས་རེད། ང་ཚོའི་གི་ད་ལྟའི་ལས་རིམ་འདི་ད་སྤྱི་ཟླ་3་པའི་ཚེས་10་ལ་ཨ་ནི་ལོ་གཅིག་ཏག་ཏག་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལྟ་ལོ་གཅིག་གི་ནང་ལོགས་ལ་ད་ཉེ་འཁོར་གཡས་གཡོན་ལ་ད་ཐུབ་བསྟན་ལགས་ཀྱི་ལས་འགུལ་ལ་མཉམ་ཞུགས་གནང་མཁན། རྒྱབ་སྐྱོར་གནང་མཁན། དེ་གའི་ཚང་མ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཨ་ནི་ང་འབྲེལ་མཐུད་པའི་གི་ཐུགས་རྗེ་ཆེ་ཞུ་ཡ་དང་། ཡོང་འགྱུར་གྱི་སྤྱི་ཟླ་3་པའི་ཚེས་10་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་འདི་ཨ་ནི་སྔ་ཙམ་ནས་སོ་སོ་གི་འཆར་གཞི་བསྒྲིགས་བྱས། ད་རིང་གི་གསུམ་བཅུ་དུས་དྲན་འདི་ཨ་ནི་ནིའུ་ཡོག་རེད། ཝ་ཤིང་ཏོན་ཌི་སི་རེད། ཀེ་ན་ཊི་ཀཊ་རེད། བོ་སི་ཊོན་རེད། འདི་གཡས་གཡོན་ལ་ཡོད་མཁན་གྱི་བོད་རིགས་ཚོ་ད་རྒྱབ་སྐྱོར་ཡོད། ད་འགྲོ་ཐུབ་མ་སོང་ལབ་མཁན་དེ་ད་རིང་སྤྱི་ཟླ་3་པའི་ཚེས་10་ལ་གོ་སྐབས་ཟིན་བྱས། དེ་ཕི་ལ་ཌེལ་ཕི་ཡ་ལ་ཕེབས་རོགས་བྱེད། ཨ་ནི་ང་ཚོ་ངོ་དེབ་ནང་ལ་ཨ་ནི་འབྲེལ་བ་བྱེད་ཡ་གི་འབྲེལ་ཡོད་དང་འདི་ཚོ་ང་ཚོ་གསལ་བསྒྲགས་སྤེལ་གྱི་ཡིན། ལྷན་རྒྱས་ཚོ་ག་འདྲ་ཅིག་ཐོག་ནས་འབྲེལ་བ་ཆགས་རོགས་ཞུ་དགོས་ཀྱི་འདུག་ན་ཐད་ཀར་འབྲེལ་བ་གནང་རོགས་བྱེད། ང་ཚོ་ཡང་དེ་གྲ་སྒྲིག་ཨང་གསར་བྱས་ནས་ཞུ་ཡོད། ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདི་དེ་མཚམས་བཞག་ཡ་ཡིན། ཐུགས་རྗེ་ཆེ། ངས་ཚིག་གཅིག་ཞུ་ན། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་འདུག་གསལ་བསྒྲགས་བསྐྱངས་གནང་བ་དེ་བཀའ་དྲིན་ཆེ། ད་གསལ་བསྒྲགས་རབ་དང་རིམ་པ་མང་པོ་ཅིག་གནང་བ་རེད། འདི་ཡིན་དུས་ཨ་ནི་དེ་ཅིག་ང་རང་ཚོ་རང་དོན་མ་རེད། ད་སྤྱི་པའི་སྤྱི་དོན་རང་གི་ཐོག་ལ་ཐུགས་འཚབ་གནང་གི་ཡོད་རེད། འདི་ངས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ད་ཅི་གོང་དུ་སྐུ་ངོ་ཞྭ་བོ་ལགས་ཀྱི་ཐོག་ལ་ང་རང་ཚོ་ཚང་མས་ཀྱི་ཐུགས་འཚབ་དང་སེམས་འཚབ་གནང་གི་ཡོད་རེད། ཏན་ཏན་རེད། ཁོང་གིས་ད་ལྟ་བར་དུ་སྐུ་ལས་ཚད་མེད་བསྐྱོན་ཡོད་རེད་ལ། མ་ཟད་པའི་ད་ལྟ་ངའི་གི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ནའི། ཚར་གཉིས་ཅིག་སྐུ་ངོ་འདུག་སེ་ཕེབས་ཡོད་རེད། ངའི་ལས་འགུལ་རང་ལ་མར་ཆེད་དུ་མངགས་ནས་ཕེབས་ཡོད་རེད། འདི་ཡིན་དུས་ཐོག་མའི་ལས་འགུལ་སྤེལ་བའི་སྐབས་ལ་ཕེབས་ཡོད་རེད་ལ། ད་ག་ནང་བཞིན་ད་ད་ལྟ་ཉེ་བའི་ཆར་ལ་སྐུ་ངོ་སྐུ་གཟུགས་ཏོག་ཙམ་ཅིག་བདེ་པོ་མེད་པ་སོང་ཙང་ཨ་ནི་ད་ལྟ་སྐུ་ངོ་ད་ཕེབས་ཐུབ་ཀྱི་ཡོད་མ་རེད། འདི་གཅིག་རེད། ཨ་ནི་འདི་སྔོན་ལ་ཡིན་པ་ཡིན་ན་ང་རང་ཚོ་ད་དཔེ་ཆ་བཞག་ན་ད་སང་ཉིན་གནངས་ཉིན་ཕྱི་ཟླ་10་པའི་ཚེས་པ་10་ལ་ང་གསུམ་བཅུ་དུས་དྲན་བྱས། 11 12་གཉིས་དེ་ཨ་ནི་ཞུ་གཏུག་གི་ལས་འགུལ་དེ་ཆགས་བསྡད་ཀྱི་ཡོད་རེད། ཞུ་གཏུག་ལས་འགུལ་སྐབས་ལ་ཡིན་པ་ཡིན་ན་ད་ཕལ་ཆེར་ལོ་གཉིས་གསུམ་ཅིག་མ་གཏོགས་དེ་སྔོན་ལ་ལོ་བསྟུད་མར་སྐུ་ངོ་ཆག་ཆེན་ཕེབས་ཀྱི་རེད། ཞུ་གཏུག་ལས་འགུལ་ལ་ཆག་ཆེན་མ་བྱས་པ་ཕེབས་ཀྱི་རེད། ཨ་ནི་གཞུག་གུ་དེ་བ་ང་ཚོ་མི་མང་གིས་ཅིག་ཐུགས་འཚབ་བྱས་བྱས་ད་སྐུ་ངོ་དགུང་ལོ་བགྲེས་པོ་འདི་འདི་འདྲ་ཅིག་ཕེབས་ནས་སྐུ་ངལ་འདུག་སྐུ་ངོ་ལ་ཨ་ནི་ད་ད་རེས་མ་ཕེབས་ན་ག་འདྲས་འདུག་ཟེར་ན་སྐུ་ངོ་དགོངས་པ་ཚོམ་གྱི་རེད། དགོངས་པ་ཚོམ་བྱས་བཀའ་བཀྱོན་གནང་ཡོང་གི་འདུག་ག་རེ་ཟེར་ན་ད་བོད་ནང་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་དཀའ་ངལ་འདི་གའི་ཨ་ནི་སྐུ་ངོ་ཁོ་རང་གིས་མཁྱེན་པའི་ཐོག་ནས། ད་འདི་ང་ཚོའི་གི་ལས་འགན་རེད་བསམ་པའི་ཐོག་ནས། འདི་ང་རང་ཚོ་ས་གནས་ངེད་ཀྱི་དེ་ཁ་བདེ་བདེ་ལྕེ་རྣོ་རྣོ་ཞུས་བཞག་པ་གང་མ་རེད། ང་རང་ཚོ་ས་གནས་མི་མང་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཕ་གིའི་ཞུ་གཏུག་འབྲེལ་མཐུད་པ་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། དེ་ཡིན་དུས་བྱེ་བྲག་གི་བཀའ་དྲིན་ཆེན་པོ་དང་། ཅིག་མི་རྒྱལ་ཁབ་དང་མི་རིགས་ལ་ཧ་ལས་པའི་གི་བརྩེ་སེམས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲས་ཅིག་མི་སྣ་གལ་ཆེན་པོ་ཅིག་ཡིན་དུས་ཀ་ནས་ཏན་ཏན་ང་ཚོ་འདི་ག་ལ་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ཁོང་གི་ཨ་ནི་ཅིག་སྐུ་གཟུགས་གནས་སྟངས་འདི་གའི་ཐོག་ལ་ཨ་ནི་ཅིག་ང་རང་ཚང་མས་ཀྱི་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ཐུགས་འཚབ་གནང་དགོས་ཡ། ཨ་ནི་ཁོང་གི་དགོངས་པ་མཐའ་དག་སྒྲུབ་པ་བྱེད་ཡ་ལ་ང་རང་ཚོ་གི་ད་ལྟ་བར་དུ་བཀའ་སློབ་ལམ་སྟོན་མང་པོ་ཞུས་ཚར་ཡོད་རེད། ད་དུང་ཁོང་གིས་བཀའ་སློབ་གནང་བ་དེ་གི་མང་པོ་ཅིག་བརྙན་འཕྲིན་ནང་ལ་ཡོད་རེད། འདི་ག་ཚང་མ་ང་ཚོ་སེམས་པར་བསྐྱངས་ནས་དེ་དང་དེ་བཞིན་གྱི་རྒན་རབས་རྣམ་པ་མང་པོ་ཞེ་པོ་ཅིག་གིས་བཀའ་སློབ་ལམ་སྟོན་གནང་ཡོད་རེད། མི་རབས་རྒན་པ་མང་པོ་ཅིག་གིས་འདི་ག་ང་ཚོ་ཡིད་ལ་བསྐྱངས་པའི་ཐོག་ནས་ཏན་ཏན་ང་ཚོ་ཤུགས་སྐྱོན་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་ཐུགས་རྗེ་ཆེ། མཐའ་དོན་འདིར་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་།